ད་ད་ལྟ་སྐབས་སུ་བབ་པ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ། ཆིངས་ཆེན་མོ་ལྔ་ཡི་ནང་ནས་བྱ་བྱེད་ལས་གསུམ་བཤད་པ། ད་བྱ་བྱེད་ལས་གསུམ་བཤད་པ་དེ་ལ་ཡང་ས་བཅད་27པ་ཡན་ཆད་གོང་དུ་ཞུས་གྲུབ་ནས། ད་དེ་ནས་ས་བཅད་28པ་སྐུལ་ཚིག་གི་དབྱེ་བ་གཞན་བརྒྱད་བཤད་པ་ཟེར་དེ་མར་ཞུ་ཡ་ཡིན། དེ་ལ་ཡང་སྐུལ་ཚིག་གི་དབྱེ་བ་གཞན་བརྒྱད། གཞན་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འདིའི་སྔོན་ལེ་ཚན་སྔ་མ་རྣམས་སུ་ད་སྐུལ་ཚིག་གི་དབྱེ་བ་དེ་ལ་ཡང་བྱ་ལས་སྐུལ་མ་ཟ་བྱེད་ཀྱི་སྒྲ་གསུམ། བྱེད་ལས་སྐུལ་མ་ཟ་བྱེད་ཀྱི་སྒྲ་གསུམ། བྱེད་མེད་སྐུལ་མ་ཟ་བྱེད་ཀྱི་སྒྲ་གསུམ་ཟེར་ནས་སྐུལ་ཚིག་གི་དབྱེ་བ་གསུམ་ཚན་གསུམ་དེ་གོང་དུ་ཞུས་གྲུབ་པ་བྱས། ད་དེ་ལས་གཞན་དུ་གྱུར་པའི་ཡང་སྐུལ་ཚིག་གི་རིགས་ཅིག་ཡོད་དེ་རེད། དེ་ལྟ་བུའི་རིགས་དེ་ད་རྣམ་པ་བརྒྱད། འོ་དེ་མར་ཞུ་ཡ་ཡིན། ད་དེ་སྐུལ་ཚིག་གི་རིགས་བརྒྱད་པོ་དེའི་ནང་ལ་གོང་དུ་ཞུས་པའི་གི་ད་སྐུལ་ཚིག་གི་གསུམ་ཚན་གསུམ་པོ་དེ་མི་དགོས་པ་བྱས། གང་ཡིན་ཟེར་ན་གོང་དུ་ཞིབ་ཅིང་རྒྱས་པ་ནས་ཞུས་ཟིན་པ་ཡིན་པ་སོང་ཙང་། ཨ་ནི་འོ་དེ་གི་འཐུས་པ་བྱས་ནས། ད་དེ་ནས་མར་གོང་དུ་སྐུལ་ཚིག་གི་དབྱེ་བ་གསུམ་ཚན་གསུམ་པོ་དེ་ལས་གཞན་དུ་གྱུར་པ། ད་སྐུལ་ཚིག་གི་དབྱེ་བ་བརྒྱད་ཡོད། ད་དེ་མར་ཞུ་ཡ་བྱས། ད་དེ་ལ་ཡང་སྐུལ་ཚིག་ཟེར་དུས་ད་དོན་དག་ལ་བྱེད་ལས་ཟ་བྱེད་ཀྱི་སྒྲ། ད་ནམ་རྒྱུན་ཡོངས་གྲགས་ཐོག་ལ་ང་རང་ཚོ་དུས་འདས་མ་འོངས་ད་ལྟ་སྐུལ་ཚིག་ཟེར་བྱས་པ། འོ་དེ་ད་དེ་ལྟ་བུའི་གོ་བ་དེ་ལེན་དགོས་ཀྱི་རེད། ད་དེ་ལ་ད་སྐུལ་ཚིག་ཟེར་དུས་གཞན་ལ་སྐུལ་མ་འདེབས་པའི་གི་ཚིག་ཅིག་ལ་སྐུལ་ཚིག་ཟེར་དགོས་རེད། གཞན་ལ་སྐུལ་བའི་གི་ཚིག་ཅིག་ལ་སྐུལ་ཚིག་ཟེར་དགོས་རེད། འོ་འདུག་བྱས་ནས་མཁྱེན་པ་བྱས། ད་དེ་ལ་ཡང་དབྱེ་བ་བརྒྱད་དེ་ག་རེ་རེད་ཟེར་ན། དང་པོ་དེ་ལ་སྐུལ་ཚིག་དངོས། གཉིས་པ་དགག་སྒྲའི་སྐུལ་ཚིག་གསུམ་པ་སྒྲུབ་སྒྲའི་སྐུལ་ཚིག་ཨ་ནི་བཞི་པ་སྒྲུབ་པ་དགག་སྒྲའི་སྐུལ་ཚིག་ལྔ་པ་རྗེས་འཇུག་སྐུལ་ཚིག་དྲུག་པ་རྗེས་འཇུག་དགག་སྒྲའི་སྐུལ་ཚིག་བདུན་པ་བྱ་ལས་སྐུལ་ཚིག་བརྒྱད་པ་བྱ་ལས་དགག་སྒྲའི་སྐུལ་ཚིག་ཟེར་ནས་སྐུལ་ཚིག་གི་དབྱེ་བ་རྣམ་པ་བརྒྱད། ད་དེ་སྐུལ་ཚིག་གི་དབྱེ་བ་རྣམ་པ་བརྒྱད་དེའང་དམ་པ་གོང་མ་རྣམས་ཀྱི་བརྡ་སྤྲོད་ཀྱི་བསྟན་བཅོས་ནང་ལ་གསུངས་ཡོད་རེད་པས་ཟེར་ན། ད་དེ་འདྲའི་བརྒྱད་ཐམ་པ་གསལ་པོ་བྱས་ནས་གསུངས་ཡོད་མ་རེད། ད་དམ་པ་གོང་མ་རྣམས་ཀྱི་བསྟན་བཅོས་ནང་ལ་གསུངས་ཡ་དེ་ད་འདི་སྐུལ་ཚིག་དངོས་དེ་ད་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། འདིའི་སྒང་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་དགག་སྒྲའི་སྐུལ་ཚིག་ཟེར་དེ་གསལ་པོ་བྱས་ནས་ཅིག་གསུངས་ཡོད། འདི་གཉིས་རེད་མ་གཏོགས། ད་སྒྲུབ་སྒྲའི་སྐུལ་ཚིག་སྒྲུབ་པ་དགག་སྒྲའི་སྐུལ་ཚིག་རྗེས་འཇུག་སྐུལ་ཚིག་རྗེས་འཇུག་དགག་སྒྲའི་སྐུལ་ཚིག་བྱ་ལས་སྐུལ་ཚིག་བྱ་ལས་དགག་སྒྲའི་སྐུལ་ཚིག་ཟེར་ཕྱི་མ་དེ་ཚོ་ད་གསལ་པོ་བྱས་ནས་ས་ཁ་བཏོན་ནས་རྩལ་འདོན་བྱས་ནས་གསུངས་ཡོད་མ་རེད། ཡིན་ན་ཡང་ང་རང་ཚོའི་བཀའ་འགྱུར་བསྟན་འགྱུར་དམ་པ་གོང་མ་རྣམས་ཀྱི་གསུང་རབ་བོད་ཀྱི་སྐད་དང་ཡི་གེ་ནང་ལ་དེ་ལྟ་བུའི་སྐུལ་ཚིག་གི་རིགས་མི་འདྲ་བ་མི་འདྲ་བ་མི་འདྲ་བ་གཞན་ལ་སྐུལ་མ་འདེབས་པའི་སྐབས་སུ་སྐུལ་མ་འདེབས་ཚུལ་འདེབས་སྟངས་དེ་མ་འདྲ་བ་མ་འདྲ་བ་ཡོད་པ་དེ་ད་རང་བཞིན་གྱི་ཁོ་རང་བོད་ཀྱི་སྐད་ཀྱི་གཤིས་ཀ་ལ་གྲུབ་བསྡད་ཡོད་རེད། དེ་ག་ནང་བཞིན་ཡི་གེ་ནང་ལ་ཡང་ཡོད་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ངས་འདི་ནས་མར་གཞན་དེ་ཚོ་ཡང་ཚུར་ས་ཁ་བཏོན་ནས་མཉམ་དུ་ལ་བསྒྲིགས་ནས། སྐུལ་ཚིག་གི་དབྱེ་བ་གཞན་བརྒྱད་ཟེར་ནས་མར་བཟོས་བྱས། བྱ་ཚིག་གི་རྣམ་བཤད་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་བྲིས་བཞག་ཡོད། དེ་རིང་ཡང་དེ་ནས་མར་ཞུ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་ཡང་འདི་དང་པོ་མཁྱེན་པ་གནང་དགོས་རེད་བ། དེ་ཡང་འདི་སྐུལ་ཚིག་གི་དབྱེ་བ་བརྒྱད་དེ་གི་ཁུངས་དང་ལུང་དེ་ག་བ་ཡིན་ན་བསམ་བསམ་འདྲ། ཁྱེད་རྣམ་པ་དེ་འདྲའི་ཐུགས་བསམ་བཞེས་སྲིད་ཀྱི་རེད་བ། ད་དེ་འདྲའི་ཁུངས་ལུང་ཟེར་ནས་ཡ་སྐུལ་ཚིག་གི་དབྱེ་བ་བརྒྱད་བཤད་ས་གི་བསྟན་བཅོས་དེ་འདྲ་ཡོད་མ་རེད། ད་ངས་དེ་ནས་མར་ད་བོད་ཀྱི་སྐད་དང་ཡི་གེ་ལ་ལེགས་སྐྱེས་ཟེར་ན་ཡང་འདྲ། ཁྱེད་རྣམ་པ་ལ་ད་ཅིག་ཕུལ་ཡག་གི་ཆེད་དུ་ད་དེ་དབྱེ་བ་བརྒྱད་དེ་འདྲ་བཟོས་བཞག་པ་དེ་འདྲ་བསྒྲིགས་བཞག་པ་དེ་འདྲ་ཡིན། ད་ཡང་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་ལ་མེད་པ་ཅིག་གསར་པ་ཅིག་བསྒྲིགས་བཞག་པ་དེ་འདྲ་མ་ཡིན་པ་བྱས་ཡོད་བསྡད་པ་དེ་ཚུར་འབུར་དུ་བཏོན་ནས་ཨ་ནི་ངོ་སྤྲོད་བྱས་བཞག་པ་བྱས། འདི་ངོ་སྤྲོད་བྱས་ཡོང་དུས་ཁྱེད་རྣམ་པ་གི་སྐུལ་ཚིག་དེ་བེད་སྤྱོད་བཏང་ཡོང་དུས་སྐབས་སུ་ཡིན་ན་ཡང་ནི། དག་ཆ་དེ་ཚོ་མ་ནོར་མ་འཁྲུལ་བ་བྱས་ནས་བྱ་ཚིག་དེ་ཚོ་ག་རེ་ག་རེ་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད་དེ་ལ་ཨ་ནི་གསལ་པོ་ཅིག་ཆགས་ཡ་ཆེད་དུ། ད་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དེ་སྐུལ་ཚིག་དངོས་ཟེར་ཡ་དེ་ད་ཡོངས་གྲགས་ཐོག་ལ་བཤད་བསྡད་ཀྱི་ཡོད་པ་སོང་ཙང་ཁྱེད་རྣམ་པ་སྐུལ་ཚིག་དངོས་དེ་བེད་སྤྱོད་བཏང་བ་དེ་སྐུལ་ཚིག་དངོས་རང་བྲིས་དགོས་དུས་ཙ་ནས་བྱ་ཚིག་གི་དག་ཆ་དེ་ལ་ཞེ་དྲག་འཁྲུལ་གྱི་མ་རེད་དེ། ཡིན་ན་ཡང་ད་དགག་སྒྲའི་སྐུལ་ཚིག་ནས་བཟུང་སྟེ་ཕ་གིའི་བྱ་ལས་དགག་སྒྲའི་སྐུལ་ཚིག་བར་དུ་ཡང་སྐུལ་མ་བརྒྱབ་སྟངས་དེ་དག་ལ་བྱ་ཚིག་ག་འདྲའི་འདྲ་བོ་ཅིག་བྲིས་དགོས་ན་བསམ་ནས་ཁྱེད་རྣམ་པ་དོགས་པ་དེ་འདྲ་ཅིག་ཐེ་ཚོམ་ཞུགས་ནས་དེ་ནི་མང་པོ་ཅིག་གི་ལག་ལེན་ཐོག་ལ་ནོར་འགྲོ་གི་ཡོད་རེད། དེ་འདི་ཚོ་ཆ་ཚང་ཡང་སྐུལ་མ་འདེབས་པ་ཡིན་པ་གཅིག་པ་ཡིན་པ་སོང་ཙང་ཚང་མ་ལ་ཡང་སྐུལ་ཚིག་དངོས་བྲིས་དགོས་སམ་སྙམ་པ་འདྲ་བོ། སྐུལ་ཚིག་དངོས་རང་བྲིས་བསྡད་པ་འདྲ་བོ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོ་ཚང་མ་ཡང་ནོར་བ་འཁྲུལ་བ་ཚང་མ་ཕར་སྤངས་ནས་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་གི་འགྲོ་སྟངས་དང་མཐུན་པ་བྱས་ནས་བྱ་ཚིག་ད་ལྟ་བ་བེད་སྤྱོད་གཏང་དགོས་ས་ལ་ད་ལྟ་བ། མ་འོངས་པ་བེད་སྤྱོད་གཏང་དགོས་ས་ལ་མ་འོངས་པ། སྐུལ་ཚིག་དངོས་བེད་སྤྱོད་གཏང་དགོས་ས་ལ་སྐུལ་ཚིག་དངོས་ཟེར་ནས། འོ་དེ་བྱེད་མེད་ལས་ཚིག་གི་འདས་པ་བེད་སྤྱོད་གཏང་དགོས་ས་ལ་བྱེད་མེད་ལས་ཚིག་འདས་པ་བེད་སྤྱོད་བཏང་ནས་འོ་འདུག་བྱས་ནས་ད་ཡག་པོ་བྱས་ནས་ངེས་པ་བྱས་ནས་གཅིག་ཤེས་ཀུན་གྲོལ་གྱི་རྣམ་གཞག་འདི། གཅིག་ཤེས་ཀུན་གྲོལ་གྱི་མན་ངག་འདི་ཁྱེད་རྣམ་པ་ལ་རག་ཡག་གི་ཆེད་དུ་དེ་ནས་མར་ཞུས་བཞག་ཡོད། ད་དེ་ལ་དང་པོ་དེ་ལ་སྐུལ་ཚིག་དངོས་ཟེར། སྐུལ་ཚིག་དངོས་ཟེར་དེ་ད་ཡོངས་གྲགས་ཐོག་ལ་བཤད་བསྡད་པ་དེ་ག་རང་། དཔེར་ན་དཔེ་ཆ་སྦྱོངས་ཤིག་ཟེར། ད་དེ་སྐུལ་ཚིག་དངོས། སྙན་ངག་རྩོམས་ཤིག་ལྟད་མོ་ལྟོས་ཤིག་སེམས་ལ་ཞོག་ཅིག་ཡིད་ལ་ཟུངས་ཤིག་ད་དེ་འདྲ་འདི་ནང་ལ་ལྔ་གཅིག་པོ་ཞིག་བྲིས། ད་དེ་ཡི་ཚིག་གང་མ་རེད། ད་ཆ་ཚང་རིགས་བསྒྲེས་ནས་མཁྱེན་པ་བྱེད་དགོས་ར། ད་འདི་འདྲ་པོ་ཡིན་ན་སྐུལ་ཚིག་དངོས་རེད། ཐད་ཀར་ཁོ་ར་སྐུལ་མ་རྒྱག་བྱ། དཔེ་ཆ་སྦྱོངས་ཤིག་ཟེར་དུས་དཔེ་ཆ་སྦྱོང་བའི་གི་བྱ་བ་དེ་བྱོས་ཤིག་ཟེར་ནས། ད་དེ་ཡིན་དུས་ཐད་ཀར་ཐད་ཀར་ཐད་ཀར་ཕར་ཁ་ཐུག་ཁོ་རང་སྐུལ་མ་བརྒྱབ་བཞག་འདུག་བ། དེ་ཡིན་པ་སོང་ཙང་ད་དེ་ལ་སྐུལ་ཚིག་དངོས་རེད། དངོས། ད་དེ་ས་མཐའ་ཡོད་པ་ས་མཐའ་ཡོད་པ་དེ་འདུག་བ། ད་ཚང་མ་ཡང་སྐུལ་ཚིག་འདས་མ་འོངས་ད་ལྟ་སྐུལ་ཚིག་བཞི་གི་ཟླས་ཕྱེ་བའི་སྐུལ་ཚིག་དེ་སླེབས་བསྡད་ཡོད་རེད། སྐུལ་ཚིག་དངོས་ཟེར། ད་དེ་ཡོངས་གྲགས་ཐོག་ལ་བཤད་བསྡད་ཡ་དེ་རེད། ལས་སླ་པོ་བྱས། ད་དེའི་རྗེས་སུ་དགག་སྒྲའི་སྐུལ་ཚིག་ཟེར། ད་དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་ག་འདྲ་རེད་ཟེར་ན། ད་དེ་ དཔེར་བརྗོད་དེ་ག་རང་གི་ཐོག་ནས་ད་ཚང་མ་ལ་ཡང་གཅིག་པ་བྲིས་བཞག་ཡོད། གང་ཡིན་ཟེར་ན་དེ་མ་འདྲ་བ་ག་རེ་འདུག་སྐུལ་ཚིག་དངོས་དང་དགག་སྒྲའི་སྐུལ་ཚིག་གཉིས་ལ་མ་འདྲ་བ་ག་རེ་འདུག་དགག་སྒྲའི་སྐུལ་ཚིག་དང་སྒྲུབ་སྒྲའི་སྐུལ་ཚིག་གཉིས་ལ་མ་འདྲ་བ་ག་རེ་འདུག་དེ་ལམ་སང་ཉིད་དུ་བདེ་བླག་ཉིད་དུ་མཁྱེན་ཐུབ་ཀྱི་རེད་བ། དཔེར་བརྗོད་ཁོ་རང་བརྗོད་པ་གཞི་བཟུང་ས་དེ་གཅིག་རང་གི་ཐོག་ནས་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་དེ་ནི་མ་འདྲ་བ་དེ་མཁྱེན་ཐུབ་ཀྱི་རེད་བ། དེ་ཡང་མ་འདྲ་བ་མ་འདྲ་བ་བྲིས་བཞག་པ་ཡིན་ན། དཔེར་བརྗོད་ཁག་ཁག་བྲིས་བཞག་པ་ན་ཡང་ཏག་ཏག་ཉིད་དུ་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་མི་འདུག་བ། དེ་དུས་དཔེ་ཆ་མ་སྦྱོང་ཞིག་ཟེར། ད་འདི་ག་རེ་ཟེར་ན། དེ་མ་སྦྱོང་ཞིག་ཟེར་དེ་ག་རེ་ཟེར་ན་དགག་སྒྲའི་སྐུལ་ཚིག་རེད། སྙན་ངག་མ་རྩོམ་ཞིག་ཟེར་དེ་དགག་སྒྲའི་སྐུལ་ཚིག་རེད། ལྟད་མོ་མ་ལྟ་ཞིག་ཟེར་དགག་སྒྲའི་སྐུལ་ཚིག་སེམས་ལ་མ་འཇོག་ཅིག་ཟེར་དགག་སྒྲའི་སྐུལ་ཚིག་ཡིད་ལ་མ་འཛིན་ཅིག་ཟེར་དགག་སྒྲའི་སྐུལ་ཚིག་ཆགས་བསྡད་ཡོད་རེད། ད་འདི་དགག་སྒྲའི་སྐུལ་ཚིག་དེ་ཞིག་ཟེར་དེ། སྐུལ་མ་གསལ་བྱེད་ཀྱི་ཚིག་གྲོགས་དེ་ཡོད་པའི་ཐོག་ནས་བརྒྱབ་ན་ཡང་འགྲིག་གི་རེད། དཔེ་ཆ་མ་སྦྱོང་། སྙན་ངག་མ་རྩོམ། ལྟད་མོ་མ་ལྟ། སེམས་ལ་མ་འཇོག་ཡིད་ལ་མ་འཛིན་ཟེར་ནས། འོ་དེ་འདྲ་བྱས་ནས་ལབ་ན་ཡང་འགྲིག་གི་རེད། ད་སོ་སོ་སྐབས་ཐོག་ལ་ལྟ་ནས་སྒྲ་རྒྱས་འབྲིང་བསྡུས་གསུམ་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་ཡོད་རེད། ད་དུང་ཡང་འདི་སྒྲ་འདི་ཧ་ཅང་གི་རྒྱས་པ་བྱས་ནས་བེད་སྤྱོད་བཏང་ན་ག་རེ་བསྡུས་བཞག་ཡོད་རེད་ཟེར་ན། འདི་ལ་དཔེ་ཆ་སྦྱོང་བར་མ་བྱེད་ཅིག་ཟེར་བའི་དོན་དག་འདི་མ་སྦྱོང་བར་མ་བྱེད་ཅིག་ཟེར། ད་འདི་མ་བསྡུས་བཞག་ཡོད་རེད་བ། སྦྱོང་བར་མ་བྱེད་ཅིག་བསྡུས་བཞག་དུས་མ་སྦྱོང་ཞིག་ཟེར་བཞག་ཡོད་རེད། དེ་ག་ནང་བཞིན་བྱས་ནས་འདི་མ་རྩོམ་ཞིག་ཟེར་ཡ་དེ་ཡང་ག་རེ་ཡོད་རེད་ཟེར་ན། སྙན་ངག་རྩོམ་པར་མ་བྱེད་ཅིག་འོ་འདུག་བྱས་ནས་ད་འདི་མ་བསྡུས་བཞག་རེད། འདི་བསྡུས་བཞག་དུས་མ་རྩོམ་ཞིག་བཞག་དེ་ག་ནང་བཞིན་ལྟད་མོ་ལྟ་བར་མ་བྱེད་ཅིག་ཟེར་དུས་མ་ལྟ་ཞིག་སེམས་ལ་འཇོག་པར་མ་བྱེད་ཅིག་ཟེར་དུས་སེམས་ལ་མ་འཇོག་ཅིག་ཡིད་ལ་འཛིན་པར་མ་བྱེད་ཅིག་ད་དོན་དག་ལ་འདི་མ་བསྡུས་བཞག་རེད། འཛིན་པར་མ་བྱེད་ཅིག་འོ་འདུག་བྱས་ནས་འོ་འདི་བསྡུས་བཞག་དུས་ཨ་ནི་མ་འཛིན་ཅིག་ཡང་ན་མ་འཛིན་ཟེར། འོ་ད་འདི་ཡིན་དུས། ཁྱེད་རྣམ་པས་ད་སྐུལ་ཚིག་དངོས་དང་དགག་སྒྲའི་སྐུལ་ཚིག་གཉིས་ལ་ཁྱད་པར་ག་རེ་འདུག་ལམ་སང་མཁྱེན་འདུག་ད། སྐུལ་ཚིག་དངོས་བྱེད་དུས་དཔེ་ཆ་སྦྱོངས་ཤིག་ཟེར་བ་ར། དགག་སྒྲའི་སྐུལ་ཚིག་བྱེད་དུས་དཔེ་ཆ་མ་སྦྱོངས་ཤིག་སྐུལ་ཚིག་དངོས་སྐབས་སུ་སྙན་ངག་རྩོམས་ཤིག་དགག་སྒྲའི་སྐུལ་ཚིག་སྐབས་སུ་སྙན་ངག་མ་རྩོམ་ཞིག་སྐུལ་ཚིག་དངོས་སྐབས་སུ་ལྟད་མོ་ལྟོས་ཤིག་དགག་སྒྲའི་སྐུལ་ཚིག་སྐབས་སུ་ལྟད་མོ་མ་ལྟ་ཞིག་སྐུལ་ཚིག་དངོས་སྐབས་སུ་སེམས་ལ་ཞོག་ཅིག་དགག་སྒྲའི་སྐུལ་ཚིག་སྐབས་སུ་སེམས་ལ་མ་འཇོག་ཅིག་སྐུལ་ཚིག་དངོས་སྐབས་སུ་ཡིད་ལ་ཟུངས་ཤིག་དགག་སྒྲའི་སྐུལ་ཚིག་སྐབས་སུ་ཡིད་ལ་མ་འཛིན་ཅིག་ཟེར་ནས། ད་འདི་གཉིས་ཀྱི་བྱ་ཚིག་བེད་སྤྱོད་གཉིས་ཀ་ཡང་སྐུལ་མ་རྒྱབ་པ་གཅིག་པ་རེད། དེ་ཡང་སྐུལ་མ་རྒྱག་དགོས་རེད། དེ་ཡང་སྐུལ་མ་རྒྱག་དགོས་འདུག་བ། དཔེ་ཆ་མ་སྦྱོངས་ཟེར་དུས་ཕ་གཞན་འདི་ལ་དགག་པའི་གི་ཐོག་ནས། དགག་པའི་ངོ་བོའི་ཐོག་ནས་ཕ་སྐུལ་མ་རྒྱག་དགོས་ར། དཔེ་ཆ་མ་སྦྱང་ཨ་ཟེར་ནས། དོན་དག་ལ་ད་དཔེ་ཆ་མ་སྦྱོངས་ཤིག་དཔེ་ཆ་མ་སྦྱང་མ་ག་སོ། དཔེ་ཆ་མ་སྦྱོངས་ཤིག་དཔེ་ཆ་མ་སྦྱོང་ཨ། དཔེ་ཆ་མ་སྦྱོང་དང་། ད་ཁོ་སྐུལ་མ་གསལ་བྱེད་ཀྱི་ཚིག་གྲོགས་དེ་ག་རེ་བརྒྱབ་ན་ཡང་ཁོ་ཁྱད་པར་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་དེ་འོ་དེ་ཁོ་སྐུལ་མ་རྒྱབ་སྟངས་ཀྱི་ཁྱད་པར་རེད་མ་གཏོགས། ད་ཁྱད་པར་འདི་གཙོ་བོ་དེ་སྐུལ་མ་རྒྱབ་སྟངས་དེ། དེ་ཁོ་རང་ཁ་ཐུག་ཁོ་རང་སྐུལ་མ་རྒྱབ། དེ་གི་དགག་པའི་གི་ཐོག་ནས། དགག་སྒྲ་གི་ཐོག་ནས་སྐུལ་མ་རྒྱག་དགོས་རེད་བ། དགག་སྒྲ་དེ་ག་རེ་ཡོད་རེད། མ་འདུག་བ། དེ་མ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 ་ཡོད་རེད། དགག་སྒྲ་མ་འདུག་བ། ད་བྱ་ཚིག་དེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། དེ་ལ་འཛིན་ད་ལྟ་བ། འཇོག་ད་ལྟ་བ། ལྟ་ད་ལྟ་བ། རྩོད་མེད་ཡོངས་གྲགས་ཀྱི། རྩོམ་ད་ལྟ་བ། སྦྱོང་ད་ལྟ་བ། བྱ་ཚིག་མགོ་གཅིག་རྐྱང་རྐྱང་བྲིས་བཞག་ཡོད། ད་དེ་ནང་ཁྱེད་རྣམ་པ་གསལ་པོ་ཆགས་ཡ་ཆེད་དུ་རེད། གསལ་པོ་ཆགས་ཡ་ཆེད་དུ་བྱ་ཚིག་མགོ་གཅིག་བྲིས་བཞག་ཡོད། ད་དེ་མ་ཡིན་པ་ད་བྱ་ཚིག་མགོ་གཉིས་དང་མགོ་གསུམ་ལ་སོགས་པ་ཡང་ཡོང་ཆོག་གི་རེད། ཡིན་ན་ཡང་གཙོ་བོ་བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཟེར་ནས་ཡག་པོ་ཅིག་ཁྱེད་རྣམ་པ་གསལ་པོ་གསལ་ཁ་སྟོན་ཡག་གི་ཆེད་དུ་བྱ་ཚིག་ད་ལྟ་བ་ད་རྩོད་མེད་ཡོངས་གྲགས་མགོ་གཅིག་རྐྱང་རྐྱང་བྲིས་བཞག་ཡོད། དེ་ཚོ་མ་འཛིན་ཅིག་ཟེར་ནས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། མདོར་ན་དགག་སྒྲའི་སྐུལ་ཚིག་དེའི་སྐབས་སུ་བྱ་ཚིག་དེ་ག་རེ་བྲིས་དགོས་རེད་ཟེར་ན། ད་ལྟ་བ་བྲིས་དགོས་རེད། དེ་སྦྱོང་ཟེར་ད་ལྟ་བ་བྲིས་འདུག་བ། རྩོམ་ཟེར་ནས་ད་ལྟ་བ། དེ་ལ་ཡང་བསྐྱར་ཅིག་བརྒྱབ་ན་དེ་སྐུལ་ཚིག་དངོས་ཆགས་འགྲོ་གི་རེད། དེ་ཡིན་ཙང་ནི་དགག་སྒྲའི་སྐུལ་ཚིག་སྐབས་སུ་སྐུལ་ཚིག་དངོས་བྲིས་ན་འགྲིག་གི་མ་རེད། འདུག་བྱས་ནས་མ་སྦྱོངས་ཤིག་ཟེར་ནས། འོ་འདུག་བྱས་ནས་བྲིས་ན་འགྲིག་གི་ཡོད་མ་རེད་ད། དེ་ག་ནང་བཞིན་བྱས་ནས་མ་རྩོམས་ཤིག་ཟེར་ནས་སྐུལ་ཚིག་དངོས་བརྒྱབ་ན་ཡང་འགྲིག་གི་ཡོད་མ་རེད། དེ་ད་མང་པོ་ཅིག་འདི་སྐུལ་མ་རྒྱག་ཡག་གི་དོན་དག་རེད་ཤག་དེ་ཡིན་པ་སོང་ཙང་སྐུལ་ཚིག་དངོས་བྲིས་དགོས་ས་རེད་བསམ། དེ་འདྲའི་གི་བློ་ལ་བསམ་བློ་འཁོར་སྲིད་ཀྱི་རེད་བ། དེ་འདྲའི་བསམ་བློ་འཁོར་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་དགག་སྒྲའི་སྐུལ་ཚིག་དེ་ལ་ངེས་པར་དུ་བྱ་ཚིག་ད་ལྟ་བ་རང་བྲིས་དགོས་རེད། དེ་ལ་ཡང་མ་ལྟ་ཞིག་ཟེར་དུས་ལྟ་བ་དེ་ད་ལྟ་བ་རེད་བ། ད་ལྟ་བ་བྲིས་ཡོད་རེད། མ་འཇོག་ཞིག་ཟེར་དུས་ད་ལྟ་བ་བྲིས་ཡོད་རེད། མ་འཛིན་ཅིག་ཟེར་དུས་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། དེ་ནི་བྱ་ཚིག་ད་ལྟ་བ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 ། དེ་ནི་དགག་སྒྲའི་སྐུལ་ཚིག་གི་བྱ་ཚིག་དེ་མཐའ་གཅིག་ཏུ་100%་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་འབའ་ཞིག་བྱ་ཚིག་ད་ལྟ་བ་རྐྱང་རྐྱང་ཁོ་ན་བྲིས་དགོས་ཀྱི་རེད། ད་མ་དེ་དགག་སྒྲ་དེ་ག་བྲིས་དགོས་ཟེར་ན། དགག་སྒྲ་མ་བྲིས་དགོས་རེད་མ་གཏོགས་དགག་སྒྲ་མི་བྲིས་ཡག་ཁོ་རང་ཡོད་མ་རེད། གང་ཡིན་ཟེར་བོད་ཀྱི་སྐད་ཀྱི་ཐོག་ཁ་ལ་ཡིན་ན། བོད་ཀྱི་སྐད་ཁོ་རང་གི་ཐོག་ལ་དཔེ་ཆ་མ་སྦྱོངས། སྙན་ངག་མ་རྩོམ། བྱ་བ་དེ་མ་བྱེད་ཟེར་ནས། ཁོ་དགག་སྒྲ་མ་དེ་གི་ཐོག་ནས་སྐུལ་མ་རྒྱག་དགོས་ར། དགག་སྒྲའི་སྐུལ་ཚིག་ལ་འགྲོ་རེད། དེ་དུས་དེ་དགག་སྒྲའི་སྐུལ་ཚིག་གི་བྱ་ཚིག་དེ་ག་རེ་བྲིས་དགོས་རེད་ཟེར་ན། བྱ་ཚིག་ད་ལྟ་བ་ཁོ་ན་བྲིས་དགོས་རེད་ད་ཟེར་ནས། ད་དེ་ས་ཁ་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། སྐུལ་ཚིག་དངོས་དེ་ལ་སྐུལ་ཚིག་དངོས་དེ་བྲིས་དགོས་འདུག་བ། སྐུལ་ཚིག་ངོ་མ་དེ། ད་དེ་ལ་ཁོ་སྐུལ་མ་རྒྱག་དགོས་རེད་དེ། ཡིན་ན་ཡང་སྐུལ་ཚིག་ངོ་མ་དེ་བྲིས་ཡ་ཡོད་རེད་པས་ཟེར་ན། བྲིས་ཡ་ཡོད་མ་རེད། བྱ་ཚིག་ད་ལྟ་བ་འབའ་ཞིག་བྲིས་དགོས་རེད། ད་འོ་ན་བྱ་ཚིག་ད་ལྟ་བ་དེ་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དགག་པ་དེ་ཡང་ཡིད་ལ་མ་འཛིན་ཅིག་ཟེར་དུས་དགག་སྒྲ་དེ་ཡང་ག་རེ་ལ་དགག་པ། དགག་སྒྲ་རྒྱབ་དགོས་ཡོད་རེད། ག་རེ་འགོག་གི་ཡོད་རེད་ཟེར་ན། བྱེད་ལས་དེ་འགོག་དགོས་རེད་བ། ཡིད་ལ་འཛིན་པར་མ་བྱེད་ཅིག་ཟེར་ནས། འཛིན་པར་བྱེད་ཟེར་ཡ་ཅིག་འདུག་བ། འཛིན་པར་བྱེད་ཟེར་དེ་དུས་ཏག་ཏག་འདུག་བ། འཛིན་པར་བྱེད་ཟེར། འཛིན་པར་བྱེད་ཟེར། དེ་འཛིན་པར་བྱེད་ཟེར་བ་དེ་ལ་དགག་སྒྲ་བརྒྱབ་ནས་ནི་འཛིན་པར་མ་བྱེད་ཟེར་དགོས་རེད་བ། ཡིན་ཙང་ནི་ཁོ་འཛིན་པའི་གི་བྱ་བ་དེ་བྱེད་པ་དེ་ལ་ཨ་ནི་ཁོ་བཀག་ནས་འཛིན་པར་མ་བྱེད་ཨ་ཟེར་བའི་དོན་དག་རེད། དེ་ག་ནང་བཞིན་སེམས་ལ་འཇོག་པར་མ་བྱེད་ཨ་ཟེར། ལྟད་མོ་ལྟ་བར་མ་བྱེད་ཨ་ཟེར། ལྟད་མོ་ལྟ་བར་བྱེད། ལྟད་མོ་ལྟ་བར་མ་བྱེད། སེམས་ལ་འཇོག་པར་བྱེད། སེམས་ལ་འཇོག་པར་མ་བྱེད། སྙན་ངག་རྩོམ་པར་བྱེད། སྙན་ངག་རྩོམ་པར་མ་བྱེད། དཔེ་ཆ་སྦྱོང་བར་བྱེད། དཔེ་ཆ་སྦྱོང་བར་མ་བྱེད་ཟེར། ཁོ་བྱེད་ལས་དེ་ལ་བཀག་འགྲོ་གི་འདུག་བ། བྱེད་ལས་འགག་འགྲོ་གི་འདུག་དེ། དགག་སྒྲའི་གི་སྐུལ་མ་དེ་ཡང་ག་རེ་ལ་བཏགས་གི་འདུག་བྱེད་ལས་དེ་ལ་ནི་དགག་པའི་ཆེད་དུ་སྐུལ་མ་རྒྱག་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་ཏག་ཏག་ཁོ་རང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན། སྒྲ་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་འབྲི་དགོས་རེད་བ། དེ་འདི་བྱེད་ལས་གསལ་བྱེད་ཀྱི་ག་རེ་ཟེར་དགོས་རེད། བྱེད་ལས་དེ་ཚུར་སྒྲུབ་པའི་སྐབས་སུ་ཡིན་ན་ཡང་འདྲ། བྱེད་ལས་དེ་ཕར་དགག་པའི་ངོ་བོ་ལ་འགྲོ་བའི་སྐབས་སུ་ཡིན་ན་ཡང་འདྲ། མདོར་ན་གཉིས་ཀ་ལ་ཡང་བྱ་ཚིག་ད་ལྟ་བ་འབྲི་དགོས་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཚང་མ་ཡང་བྱ་ཚིག་མ་འོངས་པའི་སྒོ་ནས་འབྲི་དགོས་རེད་བ། གོང་དང་བྱ་ཚིག་ད་ལྟ་བའི་སྒོ་ནས་འབྲི་དགོས་པ་སོང་ཙང་ཨ་ནི་དགག་སྒྲའི་སྐུལ་ཚིག་ཚང་མ་བྱ་ཚིག་ད་ལྟ་བ་འབྲི་དགོས་རེད། ད་དེ་ཁྱབ་པ་ཡོད་རེད། ད་ཁྱབ་པ་ད་ལྟ་བ་འབྲི་དགོས་རེད་མ་གཏོགས་དེ་ལ་མ་འོངས་པ་བྲིས་ན་འགྲིག་གི་མ་རེད། དེ་ག་ན། དཔེར་ན་ཡིད་ལ་མ་བཟུང་ཞིག་ཟེར་ནས། འདུག་བྱས་ནས་མ་འོངས་པ་བྲིས་ན་འགྲིག་གི་ཡོད་མ་རེད། ཨོ། དེ་ག་ནང་བཞིན་བྱས་ནས་ཡིད་ལ་མ་བཟུང་ཞིག་ཟེར་ནས་ཡང་འདས་ཚིག་བྲིས་ན་ཡང་འགྲིག་གི་ཡོད་མ་རེད། ཨོ་འདུག་བྱས་ནས། ཨོ་ད་དེ་ག་ནང་བཞིན་བྱས་ནས་ཡིད་ལ་མ་བཟུང་ཞིག་ཟེར་ནས་སྐུལ་ཚིག་དངོས་བྲིས་ན་ཡང་འགྲིག་གི་ཡོད་མ་རེད། ད་འོ་ན་ག་འབྲི་དགོས་ཟེར་ན་ཡིད་ལ་མ་འཛིན་ཅེས། ཨོ་ད་དེ་དགག་སྒྲའི་སྐུལ་ཚིག་གི་བྱ་ཚིག་འབྲི་སྟངས་དེ་དེ་འདྲའི་བྱས། འདི་གནད་འགག་དེ་མཁྱེན་པ་བྱས། དེ་ནས་འདིའི་རྗེས་སུ་ད་སྒྲུབ་འབྲས་ཀྱི་སྐུལ་ཚིག་ད་སྒྲུབ་འབྲས་ཀྱི་སྐུལ་ཚིག་དེ། ད་ཐ་སྙད་དེ་ཡང་ངས་མ། དེ་སྒྲུབ་འབྲས་སྐུལ་ཚིག་ཟེར་བའི་ཐ་སྙད་ཅིག་བཏགས་བཞག་པའི་དོན་དག་ཡིན། ད་སྐུལ་ཚིག་དངོས་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་ད་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡང་འདི་ཐ་སྙད་དེ་ཡོད་རེད། ལྷག་པར་དུ་དགག་སྒྲའི་སྐུལ་ཚིག་ཟེར་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་དཀའ་འགྲེལ་ནང་ལ་གསལ་པོ་གསལ་པོ་བྱས་ནས་གསུངས་བཞག་ཡིན་ན་ཡང་ད་སྒྲུབ་འབྲས་ཀྱི་སྐུལ་ཚིག་ཟེར། ད་སྒྲུབ་སྒྲུབ་མ་རེད། འདི་སྒྲུབ་སྒྲ་རེད་ད། སྒྲུབ་འབྲས་ཀྱི་སྐུལ་ཚིག་ཟེར་དུས་ད་ཚུར་སྒྲུབ་ཕྱོགས་འདི་དགག་སྒྲ་ཟེར་བ། དགག་སྒྲ་དེ་ལས་ལྡོག་ཕྱོགས་འདི་ག་རེ་སྒྲུབ་སྒྲ་ཆགས་བསྡད་ར། འདི་ཕར་འགག་འགྲོ་གི་ཡོད་རེད། འདི་ག་རེ་བྱེད་དགོས་ཟེར་ན་ཚུར་སྒྲུབ་ཡོང་རེད། དཔེར་ན་དཔེ་ཆ་སྦྱང་བར་བྱ་ཟེར། འདི་ག་རེ་ཟེར་ན། དཔེ་ཆ་སྦྱང་བར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་ཆགས་དེར། སྙན་ངག་བརྩམ་པར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་ལྟད་མོ་ལྟ་བར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་སེམས་ལ་བཞག་པར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་ཡིད་ལ་གཟུང་བར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་ཡིན། དེ་གཟུང་བར་བྱ། བཞག་པར་བྱ། ལྟ་བར་བྱ། བརྩམ་པར་བྱ། སྦྱང་བར་བྱ་ཟེར་དེ་སྒྲུབ་འབྲས་སྐུལ་ཚིག་ཡིན། གང་ཡིན་ཟེར་ན་འདི་གི་བྱ་བ་དེ་ཚུར་སྒྲུབ་ཕྱོགས་ནས་བསྟན་ཡོང་འདུག་དེ་དཔེ་ཆ་མ་སྦྱོང་། སྙན་ངག་མ་རྩོམ། ལྟད་མོ་མ་ལྟ་ཟེར་དུས་བྱ་བ་དེ་ཕར་འགག་ཕྱོགས་ནས་བསྟན་ཡོང་འདུག་དེ་ཡིན་པ་སོང་ཙང་དགག་སྒྲའི་སྐུལ་ཚིག་ལབ། འདི་གི་ཚུར་བྱ་བ་དེ་སྒྲུབ་པའི་གི་ལྡོག་ཆ་ནས་བསྟན་ཡོང་དུས་སྒྲུབ་འབྲས་སྐུལ་ཚིག་ཡིན། ད་དེ། ཁ་སང་གོང་དུ་ཡང་། འདི། བྱ་ལས་གསལ་བྱེད་ཀྱི་སྒྲ་བཤད་ཡོང་དུས་སྐབས་སུ་ཨ་ནི་བྱ་བ་དེ། ག་རེ་ཟེར་དགོས་རེད། བྱ་ལས་གསལ་བྱེད་ཀྱི་སྒྲ་བཤད་ཡོང་དུས་གཞན་ལ་སྐུལ་མ་འདེབས་པའི་ཆེད་དུ་འཇུག་པ་དང་། རང་ཉིད་ཀྱིས་དེ་བྱ་རྒྱུ་ཡིན་ཟེར་ནས་དོན་ལ་འཇུག་པ་ཟེར་ནས་རྣམ་པ་གཉིས་ཡོད་ར། དེའི་ནང་ནས་དང་པོ་གཞན་ལ་སྐུལ་མ་འདེབས་པའི་ཆེད་དུ་འཇུག་པ་ཟེར་གྱི་བ། འོ་དེ་ག་རང་རེད། ད་དེ་གཞན་ལ་དཔེ་ཆ་ལྟ་བར། དཔེ་ཆ་སྦྱང་བར་བྱ། སྙན་ངག་བརྩམ་པར་བྱ། ལྟད་མོ་ལྟ་བར་བྱ་ཟེར་དུས་དོན་དག་ལ་ག་རེ། ལྟད་མོ་ལྟ་དགོས་རེད་ད། དཔེ་ཆ་སྦྱང་དགོས་རེད་ད། སྙན་ངག་བརྩམ་དགོས་ཀྱི་རེད། སེམས་ལ་བཞག་པར། སེམས་པ་ལ་བཞག་དགོས་རེད། ཡིད་ལ་གཟུང་བར་བྱ་དགོས་ཀྱི་རེད་ཟེར་ནས་གཞན་ལ་སྐུལ་མ་རྒྱག་གི་འདུག་བ། འོ་འདུག་བྱས་ནས་དེ་ཡིན་པ་སོང་ཙང་དེ་གི་སྒྲུབ་འབྲས་སྐུལ་ཚིག་ཆགས་བསྡད་ཡོད་རེད་ད། དེ་ཡང་སྐུལ་ཚིག་ཆགས་བསྡད་འདུག་བྱས་ནས། ད་འོ་འདུག་བྱས་ནས་ད་ལྟ་གོ་ཡ་དེ་སྒྲུབ་འབྲས་སྐུལ་ཚིག་ལ་འགྲོ་བའི་སྐབས་སུ་རེད་ད། དེ་ཡང་སྤྱིར་བཏང་ནས་སོ་སོ་གི་ཡང་དཔེ་ཆ་སྦྱང་བར་བྱ། ད་ངས་དཔེ་ཆ་སྦྱང་བར་བྱའོ་ཟེར་ན་སོ་སོ་དཔེ་ཆ་སྦྱང་རྒྱུ་ཡིན་ཟེར་བའི་དོན་དག་དང་། དེ་ག་ནང་བཞིན། ད་ནི་ལྟད་མོ་ལྟ་བར་བྱའོ་ཟེར་ན་སོ་སོ་ད་ཅིག་ལྟད་མོ་ལྟ་གི་ཡིན་ཟེར། དཔེར་ན། ལུང་བཞིན་མདོར་བསྡུས་ནས་ནི་བཤད་པར་བྱ་ཟེར། བཤད་པར་བྱ་ཟེར་སོ་སོ་བཤད་རྒྱུ་ཡིན། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་ན་བརྗོད་རྒྱུ་ཡིན་ཟེར་བའི་དོན་དག་ར། ད་ངས་ཁྱེད་རྣམས་ལ་བསྟན་པར་བྱའོ་ཟེར་ན། ཁྱེད་རྣམས་ལ་བསྟན་རྒྱུ་ཡིན་ཟེར་བའི་དོན་དག་ར་བ། འོ་དེ་སྐབས་སུ་ཡིན་ན་ཡང་ཁོ་རང་གོ་སྟངས་ཁ་ཁ་རེད་ད། ད་ལྟ་སྐབས་སུ་བབ་པ་དེ་ད་ག་རེ་རེད་ཟེར་ན་སྒྲུབ་འབྲས་ཀྱི་སྐུལ་ཚིག་གཞན་ལ་ཕར་སྐུལ་མ་འདེབས་པའི་གི་ཆེད་དུ་འདི་ཚོ་འཇུག་གི་ཡོད་རེད་བ། དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། སྒྲུབ་འབྲས་སྐུལ་ཚིག་ལབ་དགོས་རེད་གསུངས། ད་དེ་སྒྲུབ་འབྲས་ཀྱི་སྐུལ་ཚིག་དེ་ཆ་ཚང་ཡང་ད་བྱ་ཚིག་ག་རེ་བྲིས་དགོས་རེད་ཟེར་ན་བྱ་ཚིག་མ་འོངས་པ། དེ་སྦྱང་བ་མ་འོངས་པ། བརྩམ་པ་མ་འོངས་པ། ལྟ་བ་མ་འོངས་པ། བཞག་པ་མ་འོངས་པ། གཟུང་བ་མ་འོངས་པ། རྙོག་དྲ་ཁོ་རང་མི་འདུག་བ། ཚང་མ་མ་འོངས་པ་ཤ་སྟག་རེད། འདི་འདི་སྒྲུབ་འབྲས་སྐུལ་ཚིག་དེ་བྲིས་ནས་མ་འོངས་པ་བྲིས་དགོས་ད། དེ་ལ་ད་བྱ་དེ་ཁོ་རང་རང་བཞིན་གྱིས་སླེབས་ཀྱི་རེད། འདི་བྱ། བྱ། དེ་ཡང་མ་འོངས་པ་རེད་བ། བྱ་འདི་ཚང་མ་མ་འོངས་པ་བྱས། སྔ་མ་དེ་ཡང་མ་འོངས་པ། ཕྱི་མ་ཡང་མ་འོངས། བྱ་ཚིག་གཉིས་ཡོད། བྱ་ཚིག་སྔ་མ་གཅིག་ཕྱི་མ་གཅིག་སྔ་མ་ཕྱི་མ། སྔ་མ་ཕྱི་མ། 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 བྱ་ཚིག་སྔ་ཕྱི་གཉིས་ཀ་ཡང་ག་རེ་བྲིས་དགོས་རེད་ཟེར་ན་མ་འོངས་པ་བྲིས་དགོས་རེད། ད་དེ་ལ་100%ཐམ་པ་ཁྱབ་པ་བྱས་ནས་དུས་དང་གནས་སྐབས་ཐམས་ཅད་དུ་བྱ་ཚིག་མ་འོངས་པ་བྲིས་དགོས་རེད་མ་གཏོགས། ད་དེ་ཡང་གཞན་ལ་ད་སྐུལ་མ་འདེབས་པའི་ཆེད་དུ་འཇུག་གི་ཡོད་རེད། གཞན་ལ་སྐུལ་བའི་ཆེད་དུ་འཇུག་གི་ཡོད་རེད། འདི་སྐུལ་ཚིག་རེད་ཟེར་ཡོང་དུས་ཡང་མང་པོ་ཅིག་འཁྲུལ་ནས་འདི་དཔེ་ཆ་སྦྱོངས་པར་འདི་འདྲ་བྱས་ནས། སྐུལ་ཚིག་དངོས་བྲིས་ཡག་གི་ཉེན་ཁ་ཡོད། སྐུལ་ཚིག་སྔོན་བྲིས་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ད་ལྟ་བ་བྲིས་ན་འགྲིག་གི་ཡོད་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། འབྱུང་བར་བྱ། དེ་ག་ནང་བཞིན་བྱས་ནས་འདས་ཚིག་བྲིས་ན་འགྲིག་གི་ཡོད་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། སྦྱང་བར་བྱ་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། མདོར་ན་ག་རེ་བྲིས་དགོས་རེད་ཟེར་ན་ཨ་ནི་མ་འོངས་པ་དེ་རང་བྲིས་དགོས་རེད། འོ་དེ་ག་ནང་བཞིན་ད་དེ་འདི་འོག་དེ་ཚོ་ཆ་ཚང་ལ་ཡང་རིགས་བསྒྲེས་ནས། དེ་རྣམ་པ་གིས་མཁྱེན་པར་བྱས། འདི་ལ་ག་རེ་ལབ་དགོས་ཟེར་ན་སྒྲུབ་འབྲས་སྐུལ་ཚིག་འོ་ད་སྒྲུབ་འབྲས་སྐུལ་ཚིག་དེ་དུས་དང་གནས་སྐབས་ཐམས་ཅད་དུ་ག་རེ་བྲིས་དགོས་རེད་ཟེར་ན་བྱ་ཚིག་མ་འོངས་པ་བྲིས་དགོས་རེད། ད་དེ་ཁྱད་པར་འདུག་བ། དེ་དཔེ་ཆ་སྦྱོངས་ཤིག་དཔེ་ཆ་མ་སྦྱོངས་ཤིག་དཔེ་ཆ་སྦྱང་བར་བྱ། དེ་ཁྱད་པར་འདུག་བ། ད་དཔེར་ན་དཔེ་ཆ་སྦྱོངས་ཤིག་ཟེར་བ་དང་དཔེ་ཆ་སྦྱང་བར་བྱ་ཟེར་གཉིས་དོན་དག་དེ་གཅིག་པ་རེད་འདུག་བ། དོན་དག་གཅིག་པ་ཆགས་འདུག་དཔེར་ན་ཡིད་ལ་ཟུངས་ཤིག་ཟེར་བ་དང་ཡིད་ལ་གཟུང་བར་བྱ། སེམས་ལ་ཞོག་ཅིག་ཟེར་བ་དང་སེམས་ལ་བཞག་པར་བྱ་ཟེར། དོན་དག་གཅིག་པ་གཅིག་རྐྱང་རེད། དོན་དག་ལ་ག་རེ་སེམས་ལ་བཞག་དགོས་རེད་ཟེར་བའི་དོན་དག་རེད་བ། ད་སེམས་ལ་ཞོག་ཅིག་ཟེར་ན་ཁ་ཐུག་ཁོ་རང་སྐུལ་མ་རྒྱག་ནས་རྒྱལ་པོས་བཀའ་བཏང་བ་ནང་བཞིན་བྱས་ནས་མ་ཐད་ཀར་ཁོ་རང་སྐུལ་མ་རྒྱག་ཡོང་གི་འདུག་བ། ད་ཡིན་གཅིག་མིན་གཅིག་ཞོག་ཟེར་སྐུལ་མ་རྒྱག་པ་རེད། ད་འདི་ག་རེ་སེམས་ལ་བཞག་པར་བྱ་ཟེར་དུས་ཏིས་གུས་ཞབས་དང་ལྡན་པའི་སྒོ་ནས་ཏིས་ཚིག་འཇམ་པོ་དང་ལྡན་པའི་ཐོག་ནས་ཨ་ནི་མ་གཞན་ལ་སྐུལ་མ་རྒྱག་ཡོང་། དོན་དག་ལ་གཅིག་པ་གཅིག་རྐྱང་རེད། སེམས་ལ་ཞོག་ཅིག་ཟེར་དུས་སེམས་ལ་བཞག་པར་བྱ་ཟེར་བའི་དོན་དག་རེད་བ། སེམས་ལ་བཞག་པར་བྱ་ཟེར་ན་སེམས་ལ་ཞོག་ཅིག་ཟེར་བའི་དོན་དག་རེད། ཡིན་ན་ཡང་སྐུལ་མ་རྒྱབ་སྟངས་འདི་ཁོ་ཚིག་འདི་ཐད་ཀར་ཡོད་པ་དང་ཚིག་འདི་ཅུང་འཇམ་པོ་ཡོད་པ། འོ་དེ་འདྲས་ཀྱི་ཁྱད་པར་ཅིག་ཡོད་རེད། འོ་ད་ཁྱེད་རྣམ་པ་གིས་གཟིགས་པ་དང་བར་ལྟོས་བྱས་ནས་ལྟད་མོ་ལྟོས་ཤིག་ཟེར་བ་དང་ལྟད་མོ་ལྟ་བར་བྱ་ཟེར་གཉིས་པ་གཉིས་བསྒྲིགས་ནས་གཟིགས་པ་ཡིན་ན་དེ་ལམ་སང་ཁོ་རང་མཁྱེན་ཐུབ་ཀྱི་འདུག་ཁྱད་པར་ག་རེ་ཡོད་མེད། ཚིག་འཇམ་རྩུབ་ཀྱི་ཁྱད་པར་ཡོད། ལྟད་མོ་ལྟོས་ཤིག་ཟེར་ན་ཁ་ཐུག་གི་ཚིག་རྩུབ་པོ་འདྲ་བོ་ཅིག་འདུག་བ། ཐད་ཀར་ཚ་བོ་འདུག་བ། ལྟད་མོ་ལྟ་བར་བྱ་ཟེར་ན་ཚིག་རྩུབ་པོ་མ་ཡིན། ཚིག་འཇམ་པོ་བྱས་ཨ་ནི་ལྷོད་ལྷོད་བྱས་ནས་ཕར་ཐད་ཀར་མ་ཡིན་པ་བྱས་འཇམ་པོ་བྱས་ནས་མར་སྐུལ་མ་རྒྱག་ཡོང་གི་འདུག་བ། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། འོ་འདུག་བྱས་ནས་ད་འདི་གཉིས་ལྟོས་བྱས་ནས་བཤད་ན་ལམ་སང་མཁྱེན་ཐུབ་ཀྱི་འདུག་བ། ད་དེའི་རྗེས་སུ་བཞི་པ་འདི་ལ་སྒྲུབ་པ་དགག་སྒྲའི་སྐུལ་ཚིག་ད་སྒྲུབ་པ་དགག་སྒྲའི་སྐུལ་ཚིག་ཟེར་དུས་ད་དེ་ག་རང་རེད། སྒྲུབ་སྒྲའི་སྐུལ་ཚིག་འདི་ལ་དགག་སྒྲ་ཅིག་སྦྱར་བྱས་དུས་ག་རེ་ཆགས་འགྲོ་རེད། སྒྲུབ་པ་དགག་སྒྲའི་སྐུལ་ཚིག་ཆགས་འགྲོ་གི་ཡོད། དཔེར་ན་འདི་རེད་བ། འདི་སྐུལ་ཚིག་དངོས། འདི་སྐུལ་ཚིག་དངོས་རེད། འདི་དགག་སྒྲའི་སྐུལ་ཚིག་རེད་བ། འདི་ཙ་ནི་དགག་སྒྲའི། འདི་སྐུལ་ཚིག་དངོས་དགག་སྒྲའི་སྐུལ་ཚིག་ཟེར་ནས་རྣམ་པ་གཉིས་སླེབས་ཀྱི་འདུག་བ། དེ་ནང་བཞིན་སྒྲུབ་སྒྲའི་སྐུལ་ཚིག་སྒྲུབ་པ་དགག་སྒྲའི་སྐུལ་ཚིག་ད་འདི་སྒྲུབ་པ་དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་ཡང་ཐ་སྙད་དེ་ད་ཁྱེད་རྣམ་པ་ཁོ་འདི་ཚོ་ཡག་པོ་ཅིག་རྩལ་ཡག་པོ་ཅིག་སྦྱང་ཡ་དང་། འདི་གི་གནད་འགག་དེ་ཡག་པོ་རྟོགས་ཡ་ཆེད་དུ་ད་མིང་ཅིག་མ་བཏགས་ན་འགྲིག་གི་མི་འདུག་མིང་དུ་འདོགས་པར་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་ནས། དེ་བས་རྨོངས་པ་སེལ་བའི་ཕྱིར་ཨ་ནི་རྒྱལ་བས་མིང་དུ་གདགས་པར་མཛད་ཟེར་ནས། འོ་དེ་གསུངས་ཡོད་དེ་ད་ངས་མིང་རེ་རེ་ངས་བཏགས་བཞག་པའི་དོན་དག་རེད། དེ་དུས་སྒྲུབ་པ་དགག་སྒྲའི་སྐུལ་ཚིག་ད་སྒྲུབ་པ་དགག་སྒྲའི་སྐུལ་ཚིག་ཟེར་དེ་ག་འདྲས་ཟེར་ན་དཔེ་ཆ་སྦྱང་བར་མི་བྱ་ཟེར་དེ་རེད། སྙན་ངག་བརྩམ་པར་མི་བྱ། འོ་ལྟད་མོ་ལྟ་བར་མི་བྱ། སེམས་ལ་བཞག་པར་མི་བྱ། ཡིད་ལ་གཟུང་བར་མི་བྱ། འདི་དུས་གཟུང་བར་མི་བྱ་ཟེར་ཏེ་བཞག་པར་མི་བྱ། ལྟ་བར་མི་བྱ། བརྩམ་པར་མི་བྱ། སྦྱང་བར་མི་བྱ་ཟེར་ཏེ་ག་རེ་ཟེར་ན་སྒྲུབ་པ་དགག་སྒྲའི་སྐུལ་ཚིག་ཟེར་གྱི་ཡོད་ཟེར་ལ། སྒྲུབ་པ་དགག་སྒྲའི་སྐུལ་ཚིག་ཟེར་དུས་ད་ལྟ་སྒྲུབ་སྒྲའི་སྐུལ་ཚིག་ཅིག་འདུག་བ། ཚུར་སྒྲུབ་ཕྱོགས་ནས་བཤད་བསྡད་པའི་སྐུལ་མ་དེ་ལ་སྐུལ་ཚིག་དེ་ལ་དགག་སྒྲ་ཅིག་བརྒྱབ་ཤག་དགག་སྒྲ་ག་རེ་ཡོད་རེད་དེ་ལ། ད་ད་ལྟ་དེ་ག་རེ་སྦྱང་བར་བྱ་ཟེར་དེ་ལ། དགག་སྒྲ་བརྒྱབ་ནས་ཨ་ནི་སྦྱང་བར་མི་བྱ་ཟེར་ནས་བསྡད་འདུག་བ། བརྩམ་པར་བྱ་ཟེར་བ་དེ་ལ་བརྩམ་པར་མི་བྱ་ཟེར། ལྟ་བར་བྱ་ཟེར་དུས་ལྟ་བར་མི་བྱ་ཟེར། སེམས་ལ་བཞག་པར་བྱ་ཟེར་སེམས་ལ་བཞག་པར་མི་བྱ་ཟེར། ཡིད་ལ་གཟུང་བར་བྱ་ཟེར་དུས་ཡིད་ལ་གཟུང་བར་མི་བྱ་ཟེར། དགག་སྒྲ་མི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 ་འདི་ཙམ་མ་མི་མི་མི་དགག་སྒྲ་ནས་ནི་མི་དགག་སྒྲ་མི་བརྒྱབ་ཤག་རེད། དེ་ལ་དགག་སྒྲ་མི་བརྒྱབ་དགོས་རེད་མ་གཏོགས་ཡང་དགག་སྒྲ་མ་བརྒྱབ་ན་འགྲིག་གི་ཡོད་མ་རེད། ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་གི་གཤིས་ཀ་དང་རྩ་བ་ཉིད་ནས་མཐུན་གྱི་མ་རེད། འདི་འདི་གཟུང་བར་མ་བྱ་ཟེར་ཡ་དེ་འདྲ་ཡོད་མ་རེད། ད་ལྟ་དེ་ཡང་དགག་སྒྲའི་སྐུལ་ཚིག་དེ་བཤད་ཡོང་དུས་ཡང་དགག་སྒྲ་མ་བརྒྱབ་དགོས་རེད། ཡིད་ལ་མ་འཛིན་ཅིག་ལབ་དགོས་མ་གཏོགས་ཡིད་ལ་མི་འཛིན་ཅིག་ཟེར་ན་འགྲིག་གི་ཡོད་མ་རེད། ཡིད་ལ་འདི་ཡིད་ལ་མ་འཛིན་ལབ་ན་ཏག་ཏག་ཁོ་རང་དགག་སྒྲའི་སྐུལ་ཚིག་འགྲོ་གི་རེད། ཡིད་ལ་མི་འཛིན་ཟེར་ན་ཡང་དགག་སྒྲའི་སྐུལ་ཚིག་ལ་འགྲོ་གི་ཡོད་མ་རེད། ཡིད་ལ་འཛིན་གྱི་མིན་ཟེར་བའི་དོན་དག་འདྲ་བོ་ཅིག་ལ་གོ་འགྲོ་གི་རེད་མ་གཏོགས། ཡིད་ལ་འཛིན་པར་མ་བྱེད་ཟེར་བའི་དགག་སྒྲ་ལ་སྐུལ་ཚིག་ལ་འགྲོ་གི་མ་རེད། འོ་དེ་འདི་ལ་དགག་སྒྲ་མ་བརྒྱབ། འདི་ལ་དགག་སྒྲ་མི་བརྒྱབ་དགོས་རེད་ད། མ་མ་ཡིན་པ་ཅིག་མི་བརྒྱབ། དེ་འདི་ཙ་ནི་དེ་ལ་ག་ལབ་དགོས་རེད། སྒྲུབ་པ་དགག་སྒྲ། ད་སྦྱང་བར་བྱ་ཟེར་བའི་དཔེར་ན་དཔེ་ཆ་སྦྱང་བར་བྱ་ཟེར་བའི་སྒྲུབ་སྒྲའི་གི་སྐུལ་ཚིག་ཅིག་འདུག་ཚུར་བྱ་བ་སྒྲུབ་དགོས་པ་དེ་ལ་སྒྲུབ་པ་དེ་ཕར་དགག་སྒྲ་དེ་གིས་བཀག་བཞག་གི་འདུག་བ། དེ་འདི་སྒྲུབ་པ་དེ་ཕར་དགག་འགྲོ་གི་འདུག་བ། སྒྲུབ་པ་དེ་ཕར་དགག་བཞག་དུས་སྒྲུབ་པ་སྦྱང་བར་མི་བྱ་ཟེར་དུས་ཏག་ཏག་ཁོ་རང་དགག་འགྲོ། བརྩམ་པར་བྱ་ཟེར་དེ་ཚུར་སྒྲུབ་ཕྱོགས་ནས་རེད་བ། བརྩམ་པར་མི་བྱ་ཟེར་དུས་བརྩམ་པར་བྱ་བའི་གི་བྱ་བ་དེ་ཕར་དགག་འགྲོ་གི་འདུག་དེ་ལ་སྒྲུབ་པ་དགག་སྒྲ་ཟེར། དེ་ལྟ་བར་མི་བྱ། དེ་འདི་དེ་ལ་ག་ལབ་དགོས་རེད། སྒྲུབ་པ་དགག་སྒྲའི་སྐུལ་ཚིག་ད་དེའི་སྒྲུབ་པ་དགག་སྒྲའི་སྐུལ་ཚིག་དེ་གི་བྱ་ཚིག་ཚང་མ་ག་རེ་ཟེར་ན་ཡང་མ་འོངས་པ་རེད། གཅིག་པ་རེད། སྒྲུབ་སྒྲའི་སྐུལ་ཚིག་དང་གཅིག་པ་ཅན་དེ་སྦྱང་བར་མི་བྱ། བརྩམ་པར། ལྟ་བར། བཞག་པར། གཟུང་བར། ཚང་མ་ཡང་ག་རེ་མ་འོངས་པ། བྱ་ཚིག་མ་འོངས་པ་འབའ་ཞིག་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་མ་འོངས་པ་རྐྱང་རྐྱང་དེ་ག་རང་ཁོ་ན་བྲིས་དགོས་རེད་མ་གཏོགས་འདས་པ་བྲིས་རྒྱུ་ཡོད་མ་རེད། མ་འོངས་པ་ད་ལྟ་བ་བྲིས་རྒྱུ་ཡོད་མ་རེད། དེ་དཔེར་ན་འདི་འདྲའི་བྱས་ནས་སྦྱངས་པར་མི་བྱ་ཟེར་ནས་འདས་ཚིག་བྲིས་ན་འགྲིག་གི་ཡོད་མ་རེད། དཔེར་ན་ད་འདིའི་དབང་དུ་འདི་བཞག་ཡ་ད་སྦྱངས་པར་མི་བྱ་ཟེར་ནས་འདས་ཚིག་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་སྦྱོང་བར་མི་བྱ་ཟེར་ནས་ ད་ལྟ་བ་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ད་སྐུལ་ཚིག་དངོས། འབྱོངས་པར་མི་བྱ་ཟེར་ནས་དེ་འདྲས་བྲིས་ན་ཡང་འགྲིག་གི་ཡོད་མ་རེད། གང་ཟེར་སྐུལ་ཚིག་དངོས་ད་ལྟ་འགྲོ་ཡ་ཁོ་རང་ཡོད་མ་རེད། གང་ཟེར་སྐུལ་ཚིག་དངོས་ལ་མིང་མཐའ་ཡོད་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། སྐུལ་ཚིག་མིང་མཐའ་ཅན་དེ་འདྲ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད། དེ་སྲིད་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་འདི་གསུམ་མ་ཡིན་པ་བྱས། དུས་དང་རྣམ་པ་ཀུན་ཏུ་མ་འོངས་པ་རང་། དེ་ག་ནང་བཞིན་མ་འོངས་པ་རང་མ་འོངས་པ། དེ་ཡིན་དུས་སྒྲུབ་པ་དགག་སྒྲའི་སྐུལ་ཚིག་དེ་ལ་ངེས་པར་དུ་མ་འོངས་པ་བྲིས་དགོས་རེད། དེ་ཡིན་དུས་ཏག་ཏག་ཁོ་ར་ད་དེ་ཡིད་ལ་གཟུང་བར་བྱ་ཟེར་བ་དང་ཡིད་ལ་གཟུང་བར་མི་བྱ་ཟེར་གཉིས་ལྟོ་བསྒྲིགས་ནས་གཅིག་གཟིགས་དང་ལམ་སང་ཁོ་ར་ཁྱད་པར་ཧ་གོ་འགྲོ་གི་འདུག་བ། སེམས་ལ་གཞག་པར་བྱ། སེམས་ལ་གཞག་པར་མི་བྱ། ལྟད་མོ་ལྟ་བར་བྱ། ལྟད་མོ་ལྟ་བར་མི་བྱ། སྙན་ངག་བརྩམ་པར་བྱ། སྙན་ངག་བརྩམ་པར་མི་བྱ། དཔེ་ཆ་སྦྱང་བར་བྱ། དཔེ་ཆ་སྦྱང་བར་མི་བྱ་ཟེར་ནས་ལམ་སང་ཁོ་རང་ཁོ་གཉིས་ལྟོ་བསྒྲིགས་ནས་གཟིགས་བཞག་པ་ཡིན་ན་བཀྲ་ལམ་མེ་འགྲོ་གི་འདུག་བ། ད་ད་དུང་ཡང་དེ་གོང་དེ་བཞི་ཀ་ཡང་ལྟོ་སྦྱར་ནས་ཁྱེད་རྣམ་པ་གཟིགས་ན་དེ་གསལ་པོ་གཅིག་གཅིག་གིས་གཅིག་གཅིག་ཕན་གཅིག་གྲོགས་ཟེར་དང་གཅིག་གི་གསལ་བྱེད་དུ་གཅིག་འགྲོ་བཞག་ཡོད། ཡིད་ལ་ཟུངས་ཤིག་ཡིད་ལ་མ་འཛིན་ཅིག་ཡིད་ལ་གཟུང་བར་བྱ། ཡིད་ལ་གཟུང་བར་མི་བྱ། འོ་དེ་འདྲ་འདུག་བ། དེ་ག་ནང་བཞིན་སེམས་ལ་ཞོག་ཅིག་སེམས་ལ་མ་འཇོག་ཅིག་སེམས་ལ་གཞག་པར་བྱ། སེམས་ལ་གཞག་པར་མི་བྱ། ལམ་སང་ཁོ་ར་ད་ང་རང་ཚོ་བོད་ཀྱི་སྐད་ཤེས་མཁན་ཅིག་ཡིན་ན་ལམ་སང་མཁྱེན་ཐུབ་ཀྱི་འདུག་བ། འོ་འདུག་བྱས་དེ་འདྲ་གི་ཡོད་རེད་ཟེར། ད་ང་རང་ཚོ་གི་བོད་ཀྱི་སུམ་ཅུ་པ་རེད། རྟགས་འཇུག་རེད། སུམ་རྟགས་ཀྱི་འགྲེལ་བ་དང་ཡང་འགྲེལ་དང་དེ་ཚོ་ནང་ལ་དེའི་རྣམ་གཞག་དེ་བྱས་མེད་པ་སོང་ཙང་དེ་ནི་གསལ་པོ་ཅིག་མཁྱེན་ཐུབ་ཀྱི་མི་འདུག་བ། བསམ་ད་རྣམ་གཞག་མ་བྱས་པ་རེད་མ་གཏོགས་ང་རང་ཚོ་བཀའ་འགྱུར་རེད། བསྟན་འགྱུར་རེད། དམ་པ་གོང་མ་རྣམས་ཀྱི་ཚད་ལྡན་གསུང་རབ་ནང་ལ་དེའི་འགྲོ་སྟངས་དེ་ཡོད་དེ་རེད། དེ་འགྲོ་སྟངས་མ་འཁྲུལ་མ་འཆོལ་བ་བྱས་ནས་ཡོད་རེད། ཡོད་པ་ནང་བཞིན་ད་སོ་སོ་གི་བྱ་ཚིག་དེ་བེད་སྤྱོད་བཏང་ས་དེ་ཏག་ཏག་ཁོ་ར་མ་ནོར་བ་བྱས་ནས་བེད་སྤྱོད་བཏང་དགོས་རེད། སྐུལ་ཚིག་དངོས་ལ་སྐུལ་ཚིག་དངོས་བེད་སྤྱོད་རྒྱག་དགག་སྒྲའི་སྐུལ་ཚིག་ལ་ད་ལྟ་བ་བེད་སྤྱོད་བཏང་། སྒྲུབ་སྒྲའི་སྐུལ་ཚིག་ལ་མ་འོངས་པ་ཁོ་ན་བེད་སྤྱོད་བཏང་། སྒྲུབ་པ་དགག་སྒྲའི་སྐུལ་ཚིག་ལ་མ་འོངས་པ་ཁོ་ན་བེད་སྤྱོད་བཏང་དགོས་རེད། ད་ལྔ་པ་དེ་ལ་རྗེས་འཇུག་སྐུལ་ཚིག་ད་རྗེས་འཇུག་སྐུལ་ཚིག་ཟེར་དེ་ག་འདྲ་ཟེར་ན། ད་ཡང་ག་རེ་དཔེ་ཆ་སྦྱོང་དུ་ཆུགས། ད་དེ་འདུག་བ། དེ་སྦྱོང་དུ་ཆུགས་ཟེར་དེ་རེད། སྙན་ངག་རྩོམ་དུ་ཆུགས། ལྟད་མོ་ལྟ་རུ་ཆུགས། སེམས་ལ་འཇོག་ཏུ་ཆུགས། ཡིད་ལ་འཛིན་དུ་ཆུགས་ཟེར། ད་དེ་ལ་ག་རེ་ལབ་དགོས་རེད། རྗེས་འཇུག་སྐུལ་ཚིག་འདི་མིང་དེ་ཡང་ད་ངས་མར་བཏགས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དཔེ་ཆ་སྦྱོང་དུ་ད་འདི་ག་རེ་སྦྱོང་དུ་བཅུག་རྩོམ་དུ་བཅུག་ལྟ་རུ་བཅུག་འཇོག་ཏུ་བཅུག་འཛིན་དུ་བཅུག་ད་འདི་ནི་མར་ཚང་མ་བྱ་ཚིག་ཆ་ཚང་ལ་རིགས་བསྒྲེས་བཞག་ན་ད་ཡོང་གི་རེད་བ། ད་དེ་ཡང་དེ་ལ་ག་རེ་ལབ་དགོས་རེད་ཟེར་ན་རྗེས་འཇུག་སྐུལ་ཚིག་དོན་དག་ལ་རྗེས་འཇུག་སྐུལ་ཚིག་ཟེར་ན་བྱེད་དུ་ཆུག་ཟེར་བའི་དོན་དག་རེད། བྱེད་དུ་ཆུག་ད་བྱེད་དུ་ཆུག་གི་ནང་གསེས་ད་བྱེ་བྲག་ཏུ་དབྱེ་བཞག་ན་སྦྱོང་དུ་ཆུག་རྩོམ་དུ་ཆུག་ཚང་མ་ཡང་ད་དོན་དག་ལ་བྱ་བ་བྱེད་པའི་དོན་དག་རེད་བ། འདི་འདྲ་དེ་མིང་ཅིག་བཏགས་དགོས་དུས་ངས་རྗེས་འཇུག་སྐུལ་ཚིག་ཟེར་ནས་བཏགས་བཞག་ཡོད། ད་དེ་སྦྱོང་དུ་ཆུག་དོན་དག་ལ་ག་རེ། བྱ་བ་དེ་བྱེད་དུ་ཆུག་ཟེར་བའི་དོན་དག་རེད། སྦྱོང་བའི་བྱ་བ་དེ་བྱེད་དུ་ཆུག་དོན་དག་ལ་དེ་བྱ་ལས་བྱེད་ལས་བསྡུས་བཞག་ཡོད་རེད། འདུག་བྱས་ནས། སྦྱོང་བར་བྱེད་དུ་ཆུག་ཨོ། ད་འདི་སྦྱོང་བར་བྱེད་དུ་ཆུག་ཏག་ཏག་འདུག་བ། འདི་བྱེད་ལས་དེ་སྦྱོང་བར་བྱེད་ཟེར་ཡ་དེ་བསྡུས་བཞག་འདི་སྦྱོང་ཟེར་ཡ་དེ། དེ་ཡིན་པ་སོང་ཙང་འདི་བྱ་ཚིག་དེ་ག་འབྲི་དགོས་ཟེར་ན་ད་ལྟ་བ་འབྲི་དགོས་རེད། སྔ་མ་དེ། བྱ་ཚིག་སྔ་མ་དེ་ད་ལྟ་བ་འབྲི་དགོས་རེད་ད། དེ་ག་ནང་བཞིན་དེ་རྩོམ་ད་ལྟ་བ། ལྟ་ད་ལྟ་བ། འཛིན་འཇོག་ད་ལྟ་བ། འཛིན་ད་ལྟ་བ། རྩོད་མེད་ཡོངས་གྲགས་རེད་འདུག་བ། འདི་དུས་རྗེས་འཇུག་སྐུལ་ཚིག་གི་བྱ་ཚིག་སྔ་མ་དེ་ག་རེ་འབྲི་དགོས་རེད་ཟེར་ན་ད་ལྟ་བ་འབྲི་དགོས་རེད། བྱ་ཚིག་ཕྱི་མ་དེ་སྦྱོང་དུ་ཆུག་ད་དཀྱིལ་མ་ལ་ལ་དོན་དུ་སྒྲ་ཅིག་ཡོད་པ་གཞི་བཞག་བྱས་འདུག་འདི། ད་དེ་ཁོ་རང་རྗེས་འཇུག་ལ་ལྟ་གི་ལྟ་གི་དེ་གཉིས་ལ་ཏུ་ཐོབ་དགོས་རེད། དེ་ལ་ག་རེ་རུ་ཐོབ་དགོས་རེད། དེ་ལ་ཏུ་ཐོབ་དགོས་རེད། དེ་ལ་དུ་ཐོབ་དགོས་རེད། ད་དེ་ཁོ་རང་ལ་དོན་གྱི་ཁོ་རང་འཇུག་ས་གི་རྗེས་འཇུག་གི་རྗེས་འཇུག་ལ་ལྟ་གི་ལྟ་གི་ལ་དོན་རྣམ་པ་མཐུན་པོ་ག་རུ་གང་རུང་སྦྱར་རེད་རེད་བ། འདི་ཡོད་པ་གཞི་བཞག་བྱས། དེ་ནི་ད་དེའི་རྗེས་སུ་ཆུག་ཟེར་ཡ་ཅིག་འདུག་བ། འདི་བྱ་ཚིག་ཕྱི་མ་དེ་རེད། ད་ཆུག་ཟེར་ཡ་དེ་ག་རེ་ཟེར་ན་སྐུལ་ཚིག་དངོས་འབྲི་དགོས། ཆུག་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 ཟེར། འདི་ག་རེ་སྐུལ་ཚིག་དངོས། ང་ཚོ་བྱ་བ་དེ་བྱེད་དུ་ཆུག་ཟེར། ང་རང་ཚོ་བཅུག་པའི་གི་ཆུག་བཅུག་པའི་གི་སྐུལ་ཚིག་དེ་ག་རེ་ཟེར་ན་ཆུག་འདི་ཆུག་འཇུག་པའི་གི་སྐུལ་ཚིག་དེ་ག་རེ་ཆུག་ཟེར་ནས། འོ་འདུག་བྱས་ནས་ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་ད་བཤད་ཡོད་རེད་བ། དེ་དུས་བཅུག་ཟེར་ནས་འདས་པ་བྲིས་ཡོད་རེད་བ། ཨ་ནི་འཇུག་ཟེར་ནས་ད་ལྟ་བ་བྲིས་ཡོད་རེད་བ། ཞུགས་ཟེར་ནས་མ་འོངས་པ་བྲིས་ཡོད་རེད་བ། ཨ་ནི་འདིའི་སྐུལ་ཚིག་ག་རེ་ཆུག་ཟེར་ནས། འོ་འདུག་བྱས་ནས་བྱེད་དུ་ཆུག་ད་བྱེད་དུ་བཅུག་བྱེད་དུ་འཇུག་བྱེད་དུ་ཞུགས། བྱེད་དུ་ཆུག་ཟེར་ནས། འོ་འདུག་བྱས་ནས་ཡོད་རེད་བ། ད་སྐུལ་ཚིག་ད་ལྟ་ད་སྤྱིར་བཏང་བྱེད་དུ་བཅུག་ཟེར་ནས་འདི་མེད་པའི་དོན་དག་མ་རེད་ད། བྱེད་དུ་བཅུག་ཟེར་ནས་བྱེད་དུ་བཅུག་ད་ཟིན་པ་བྱས་ན་བྱེད་དུ་བཅུག་བྱེད་དུ་འཇུག་བཞིན་པ། བྱེད་དུ་ཞུགས་རྒྱུ། ཨ་ནི་བྱེད་དུ་ཆུག་ཤིག་ཟེར་ནས། ད་ལྟ་ག་རེ་ང་རང་ཚོ་སྐུལ་ཚིག་གི་རྣམ་གཞག་དེ་བཤད་དེ་ཡོད་རེད། སྐུལ་ཚིག་གི་དབྱེ་བ་བཤད་དུས་ད་ལྟ་ཆ་ཚང་སྐུལ་ཚིག་གི་ངོ་བོའི་ཐོག་ནས་བཤད་ཡ་རེད་བ། དེ་ཡིན་པ་སོང་ཙང་འདི་གསུམ་པོ་དེ་བཤད་ཡ་མ་ཡིན་པ་བྱས། ད་དེ་སྐུལ་ཚིག་གི་ངོ་བོའི་ཐོག་ལ་བཤད་དུས་ད་མཐའ་མ་དེ་ལ་ག་རེ་བྲིས་དགོས་རེད་ཟེར་ན། སྐུལ་ཚིག་དངོས་དེ་བྲིས་དགོས་རེད། ཆུག་ཟེར་ནས་སྦྱོང་དུ་ཆུག་རྩོམ་དུ་ཆུག་ལྟ་རུ་ཆུག་འཇོག་ཏུ་ཆུག་འཛིན་དུ་ཆུག་འོ་འདུག་བྱས་ནས་ད་འདི་ག་རེ་ཟེར་ན། རྗེས་འཇུག་སྐུལ་ཚིག་འོ་འདུག་བྱས་ནས་ད་འདི་རྗེས་འཇུག་སྐུལ་ཚིག་འདི་ལ་བྱ་ཚིག་སྔ་མ་དེ་ཆ་ཚང་ཡང་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་ཁོ་ན་བྲིས་དགོས་རེད། བྱ་ཚིག་ཕྱི་མ་དེ་ཨ་ནི་སྐུལ་ཚིག་དངོས་ཆུག་ཆུག་ཆུག་ཟེར་ཡ་དེ་ད་ཁོ་རང་བཞིན་གྱིས་སླེབས་འགྲོ་དགོས་རེད་བ། འོ་དེ་འདྲ་བྲིས་དགོས་རེད། དེ་རེད་མ་གཏོགས་ཡང་དེ་མཐའ་མ་དེ་ལ་སྦྱོང་དུ་བཅུག་ཟེར་ན་དེ་ཡང་རྗེས་འཇུག་སྐུལ་ཚིག་ཆགས་ཀྱི་མ་རེད། ཧ་གོ་སོང་། སྦྱོང་དུ་བཅུག་ཟིན་པ་ཆགས་འགྲོ་གི་རེད། དེ་ག་ནང་བཞིན་སྦྱོང་དུ་འཇུག་ཟེར་ན་སྐུལ་ཚིག་ཆགས་ཀྱི་མ་རེད། སྦྱོང་དུ་གཞུག་ཟེར་ན་སྐུལ་ཚིག་ཆགས་ཀྱི་མ་རེད། སྤྱིར་བཏང་འགྲིག་གི་ཡོད་རེད། ཁོ་བྱ་བ་དེ་སྦྱོང་དུ་བཅུག་ཟིན་པ། སྦྱོང་དུ་འཇུག་བཞིན་པ། སྦྱོང་དུ་གཞུག་རྒྱུ་ཟེར་ན་ལོག་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་སྐུལ་ཚིག་ཅིག་བཤད་བསྡད་ཡོད་རེད་བ། དེ་སྐུལ་ཚིག་བཤད་ཡོང་དུས་དེ་འདི་བཞི་པོ་དེ་འདི་གསུམ་པོ་དེ་བྲིས་བཞག་ན་དེ་ནི་ཡང་སོ་སོ་གི་རྗེས་འཇུག་སྐུལ་ཚིག་དེ་ཆགས་ཐུབ་ཀྱི་མ། རྗེས་འཇུག་སྐུལ་ཚིག་ལ་ག་རེ་འབྲི་དགོས་རེད། ཆུག་རང་འབྲི་དགོས་རེད། ད་བྱེད་དུ་ཆུག་ཟེར་ནས་འོ་འདུག་བྱས། ཨོ་ཁོ་ཁ་ལག་ཟ་རུ་ཆུག་ཟེར་ནས། ཡི་གེ་འབྲི་རུ་ཆུག་ཟེར་ནས་འོ་འདུག་བྱས་ནས་འབྲི་དགོས་རེད་བ། གླུ་ལེན་དུ་ཆུག་ཟེར་ནས་འོ་འདུག་བྱས་ནས། ད་དེ་འདི་གི་ཚབ་ལ་བྱ་ཚིག་འདས་པ། དེ་ནང་བཞིན་མ་འོངས་པ། ད་ལྟ་བ་འདི་གང་རུང་བྲིས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། ད་འདུག་བྱས་ནས་དཔེར་ན་འདི་འདས་པ་བྲིས་ནས་བཞག་ཏུ་ཆུག་ཟེར་ནས་འདུག་བྱས་ནས་བྲིས་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཡང་འདི་མ་འོངས་པ་བྲིས་ནས་བཞག་ཏུ་ཆུག་ཟེར་ནས་དེ་འདྲས་བྲིས་ན་འགྲིག་གི་ཡོད་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། ད་དེ་ལ་ད་འདི་སྐུལ་ཚིག་སྐུལ་མ་ཟ་བྱེད་རེད་ཤག་བསམ་ནས་ཡང་ཞོག་ཏུ་ཆུག་ཟེར་ནས། སྐུལ་ཚིག་དངོས་བྲིས་ན་འགྲིག་གི་རེད་པས་ཟེར་ན་དེ་ཡང་འགྲིག་གི་མ་རེད། འོ་འདུག་བྱས་ནས། མ་འོངས་པ་དང་འདས་པ་དང་སྐུལ་ཚིག་བྲིས་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་འབྲི་དགོས་རེད། དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་འབའ་ཞིག་འབྲི་དགོས་རེད། འདི་འདི་རྗེས་འཇུག་སྐུལ་ཚིག་གི་བྱ་ཚིག་སྔ་མ་དེ་ད་ལྟ་བ། དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་ཁོ་ན་ཁྱབ་པ་དང་། ཨ་ནི་འོག་མ་དེ་དུས་དང་རྣམ་པ་ཀུན་ཏུ་སྐུལ་ཚིག་དངོས་ཁོ་ན་ཁྱབ་པ། འོ་དེ་འདྲ་ཞིག་གོ་བ་ལེན་དགོས་རེད། འོ་དེ་འདྲ་ངེས་པར་དུ་མཁྱེན་པ་བྱས། ད་དེའི་རྗེས་སུ་དྲུག་པ་དེ་ལ་རྗེས་འཇུག་དགག་སྒྲའི་སྐུལ་ཚིག་ད་རྗེས་འཇུག་དགག་སྒྲའི་སྐུལ་ཚིག་ཟེར་དུས་སྐབས་སུ། ག་རེ་ལབ་དགོས་རེད་ཟེར་ན། ད་འདི་ལ་ཡང་རྗེས་འཇུག་འདི་ལ་དགག་སྒྲ་བརྒྱབ་ཤག་ད་ཚང་མ་ལ་ཡང་ག་རེ་ཟེར་དགོས་རེད། སྒྲུབ་ཕྱོགས་གཅིག་དང་དགག་ཕྱོགས་གཅིག་གཉིས་རེ་གཉིས་རེ་སྦྱར་བཞག་ཡོད། དེ་ལ་སྐུལ་ཚིག་དངོས་དགག་སྒྲའི་སྐུལ་ཚིག་སྒྲུབ་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ག་རེ་ཟེར། སྒྲུབ་པ་དགག་སྒྲའི་སྐུལ་ཚིག་རྗེས་འཇུག་སྐུལ་ཚིག་རྗེས་འཇུག་དགག་སྒྲའི་སྐུལ་ཚིག་ད་བྱེད་དུ་ཆུག་ཟེར་ཡ་དེ་ལ་ཡང་དགག་སྒྲ་བརྒྱབ་ནས། དེ་རྗེས་འཇུག་སྐུལ་ཚིག་དེ་ལ་དགག་སྒྲ་བརྒྱབ་བཞག་ན་ཡང་ག་འདྲ་འབྲི་དགོས་ཟེར་ན། དཔེ་ཆ་སྦྱོང་དུ་མ་འཇུག་ཟེར་བ་རེད་དེ། འདུག་བ། སྙན་ངག་རྩོམ་དུ་མ་འཇུག་ལྟད་མོ་ལྟ་རུ་མ་འཇུག་སེམས་ལ་འཇོག་ཏུ་མ་འཇུག་ཡིད་ལ་འཛིན་དུ་མ་འཇུག་ཟེར་ནས་འོ་དེ་འདྲས་བྲིས་དགོས་རེད། ད་སྔ་མ་དེ་བྱ་ཚིག་སྔ་མ་དེ་ག་རེ། བྱ་ཚིག་ད་ལྟ་བ་བྲིས་པ་གཅིག་པ་རེད། ད་གི་གོང་དང་དེ་ད་ལྟ་བ་རེད་དོ། དེ་ད་ལྟ་བ། ད་ལྟ་བ། ད་ལྟ་བ་དེ་སྔ་མ་དང་གཅིག་པ་རེད། ཡིན་ན་ཡང་ཕྱི་མ་དེ་ག་རེ་བྲིས་དགོས་རེད་ཟེར་ན། ད་ཡང་དེ་ཆུག་ཟེར་ནས་སྐུལ་ཚིག་དངོས་དེ་བྲིས་ན་འགྲིག་གི་མ་རེད། དེ་ད་ལྟ་བ་དེ་བྲིས་དགོས་རེད། དེ་ཡིན་དུས་ཙང་ནས་མ་འཇུག་ཟེར་དུས་དེ་འཇུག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 ་ཟེར་དེ་ད་ལྟ་བ་བྲིས་དགོས་རེད། གང་ཡིན་ཟེར་ན་ད་དེ་དགག་སྒྲའི་སྐུལ་ཚིག་རེད། དེ་ཡིན་དུས། མ་འཇུག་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 ཟེར་བའི་དོན་དག་རེད། དོན་དག་འདི་མ་ལྟ། མ་འཇོག་མ་འཛིན། མ་རྩོམ། མ་སྦྱོང་ཟེར་དགག་སྒྲའི་སྐུལ་ཚིག་དེ་བ། དགག་སྒྲའི་སྐུལ་ཚིག་དེ་དེ་སྦྱར་ཤག་དགག་སྒྲའི་སྐུལ་ཚིག་དེ། རྗེས་འཇུག་སྐུལ་ཚིག་དེ་གི་མཇུག་རྗེས་འཇུག་སྐུལ་ཚིག་དེ་ལ་དགག་སྒྲ་བརྒྱབ་ཡོང་དུས་ད་ཁོ་དགག་སྒྲའི་སྐུལ་ཚིག་དེ་དེ་སྦྱར་ཤག་རེད་བ། དེ་འདི་སྦྱོང་དུ་མ་འཇུག་ཟེར་ནས། གལ་སོང་། སྦྱོང་དུ་ཆུག་སྦྱོང་དུ་མ་འཇུག་སྙན་ངག་རྩོམ་དུ་ཆུག་སྙན་ངག་རྩོམ་དུ་མ་འཇུག་ལྟད་མོ་ལྟ་རུ་ཆུག་ལྟད་མོ་ལྟ་རུ་མ་འཇུག་སེམས་ལ་འཇོག་ཏུ་ཆུག་སེམས་ལ་འཇོག་ཏུ་མ་འཇུག་ཡིད་ལ་འཛིན་དུ་ཆུག་ཡིད་ལ་འཛིན་དུ་མ་འཇུག་ཟེར་ནས། འོ་དེ་མཉམ་དུ་ལ་ལྟོ་སྦྱར་ནས་ཁྱེད་རྣམ་པ་གཟིགས་ཤེ་ན་ཏག་ཏག་ཡོད་རེད་བ། ད་འདི་ངས་ཡང་ད་ལྟ་བྱ་ཚིག་འདི་ཚོ་འདས་མ་འོངས་ད་ལྟ་དེ་འདྲ་དེ་འདྲ་སོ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 ་བྲིས་དགོས་རེད། ཁྱབ་པ་ཡོད་བྲིས་དགོས་རེད་ཟེར་དེ་ཡང་ངས་འདི་ནས་མར་གཏན་འབེབས་བྱས་ནས་ཞུས་བཞག་པ་དེ་འདྲ་མ་ཡིན་པ་ཅིག་ང་རང་ཚོ་བཀའ་འགྱུར་དང་བསྟན་འགྱུར་དམ་པ་གོང་མ་རྣམས་ཀྱི་གསུང་རབ་ལ་གཟིགས་བཞག་ན་མཇལ་བཞག་ན་ད་དེ་འདྲ་རང་ཡོད་རེད། ད་བེད་ཁོ་རང་ང་རང་ཚོ་བཀའ་འགྱུར་དང་བསྟན་འགྱུར་དང་དམ་པ་གོང་མའི་གསུང་རབ་དེ་ཧ་ཅང་གི་མང་པོ་ཡིན་པ་སོང་ཙང་ད་100%བྲིས་ཐུབ་པ་ནང་བཞིན་བྱས་ནས། རྩ་བ་ཉིད་ནས་ཁོ་རང་བེད་ཁོ་རང་100%དེ་འདྲའི་རང་ད་ཡོང་ཡ་དཔེ་མ་སྲིད་མི་སྲིད་པ་འདྲ་བོ་རེད་བ། དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་གང་མང་བ་དེ་གི་ཕྱོགས་ལ་འགྲོ་དགོས་རེད་བ། ད་ལྟ་འདི་ངས་དཔེར་ན་རྗེས་འཇུག་སྐུལ་ཚིག་འདི་ལ་བྱ་ཚིག་སྔ་མ་ཐམས་ཅད་ད་ལྟ་བ་འབའ་ཞིག་དང་ཕྱི་མ་དེ་སྐུལ་ཚིག་དངོས་བྲིས་དགོས་རེད་ཟེར་ཡ་དེ་ད་བེད་ཁོ་རང་95 96དེ་འདྲའི་ཧ་ཅང་གི་མང་པོ་རེད། དེ་ག་ནང་བཞིན་དཔེ་ཆ་སྦྱོང་དུ་མ་འཇུག་ཟེར་དུས་འདི་ད་ལྟ་བ་དང་འདི་ཡང་ད་ལྟ་བ། གཉིས་ཀ་ཡང་ད་ལྟ་བ། གཉིས་ཀ་ད་ལྟ་བ། གཉིས་ཀ་ད་ལྟ་བ་བྲིས་ཡ་དེ་ཡང་དམ་པ་གོང་མ་རྣམས་ཀྱི་གསུང་རབ་བཀའ་འགྱུར་དང་བསྟན་འགྱུར་འདི་ཚོ་ནང་ལ་ད་95 96དེ་འདྲའི་འདྲ་བོ་ཧ་ཅང་གི་མང་པོ། ཤིན་ཏུ་མང་པོ། ད་ཕལ་ཆེར་གཅིག་གྱུར་རེད་ཟེར་བཤད་ན་ཡང་འགྲིག་གི་ཡོད་རེད། དེ་ཚོ་ད་1%་2་ཅིག་ད་ཁོ་ཡིག་མཁན་ཚང་མ་མ་འདྲ་བ་མ་འདྲ་བ། ཡི་གེ་འབྲི་མཁན་ཁག་ཁག་ཡིན་དུས་ཏིས་ཏིས་ཡང་ཁ་ཤས་ཀྱི་བྱ་ཚིག་མ་འོངས་པ། ཁ་ཤས་ཀྱི་འདྲ་མི་འདྲ་བྲིས་སྲིད་ཀྱི་རེད་བ། ད་དེ་འདྲའི་མ་ཡིན་པ་བྱས་དེ་འདྲའི་ཅིག་གཅིག་གྱུར་ཡོད་རེད། ཁོ་གསུང་རབ་ནང་ལ་ཡོད་པ་ནང་བཞིན་བྱས་ནས་ངས་དེ་འདྲ་ཡོད་རེད་ད་ཟེར་ནས་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་དགོས་རེད། ད་ཡོད་དམ་མེད་ཁྱེད་རྣམ་པས་དེང་སང་དྲ་རྒྱ་གི་བརྒྱུད་ལམ་ཐོག་ནས་བཀའ་འགྱུར་དང་བསྟན་འགྱུར་འདི་ཚོ་ནང་ལ་བསྔོགས་བཞག་ན་ཏག་ཏག་ཁོ་རང་འདི་རྗེས་འཇུག་དགག་སྒྲའི་སྐུལ་ཚིག་འདི་ཚོ་དེ་འདྲའི་བེད་སྤྱོད་བཏང་བ་བཞག་པ་ཁྱེད་རྣམ་པ་ལ་ཏག་ཏག་ཁོ་རང་མཇལ་ཐུབ་ཀྱི་རེད་བ། འོ་འདུག་བྱས་ནས་ད་རྗེས་འཇུག་དགག་སྒྲའི་སྐུལ་ཚིག་འདི་ལ་སྦྱོང་དུ་མ་འཇུག་ཟེར་དུས། བྱ་ཚིག་སྔ་མ་ཆ་ཚང་ད་ལྟ་བ་དང་ཕྱི་མ་དེ་ཡང་ད་ལྟ་བ་བྲིས་དགོས་རེད། འདི་ལ་དགག་སྒྲ་ཅིག་བརྒྱབ་བཞག་ཡོད་རེད་བ། འོ་འདུག་ད་འདི་ལ་རྗེས་འཇུག་དགག་སྒྲའི་སྐུལ་ཚིག་ད་བདུན་པ་དེ་ག་རེ་ཟེར་ན། བྱ་ལས་སྐུལ་ཚིག་བརྒྱད་པ་དེ་བྱ་ལས་དགག་སྒྲའི་སྐུལ་ཚིག་ད་དེ་ལ་བྱ་ལས་སྐུལ་ཚིག་དང་བྱ་ལས་དགག་སྒྲའི་སྐུལ་ཚིག་ཟེར་དུས། སྤྱིར་བཏང་འདི་གི་དོན་དག་དེ་ཁ་སང་གོང་དུ་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་ནས། སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཚན་གསུམ་ཡོད་པའི་ནང་ནས་གསུམ་པ་དེ་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་ཡ་གི་དོན་དག་དེ་དང་གཅིག་པ་རེད། ཡིན་ན་ཡང་ད་འདི་ནང་ལ་ཡང་སྦྱར་བཞག་ཡོད། རྐང་བཙུགས་ནས་ཆེད་དུ་བཀར་ནས་ཡང་དེ་ལ་སྦྱར་བཞག་ཡོད། གང་ཡིན་ཟེར་ན་འདི་སྔ་མ་ཆ་ཚང་སྐུལ་མ་རྒྱག་ཡོང་དུས་བྱེད་འབྲེལ་ལས་ཚིག་གི་ཐོག་ནས་སྐུལ་མ་རྒྱག་ཡོང་གི་འདུག་བ། བྱེད་འབྲེལ་ལས་ཚིག་ཤ་སྟག་རེད་འདུག་བ། དེ་ཡིན་དུས་ཙང་ནས་ཡང་བྱེད་མེད་ལས་ཚིག་གི་ཐོག་ནས་ཡང་སྐུལ་མ་རྒྱབ་ལོག་གི་མེད་ན་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་རེད་བ། དེ་འདྲ་མ་རེད། བྱེད་མེད་ལས་ཚིག་གི་ཐོག་ནས་ཡང་ཡོང་གི་རེད་ད་ཟེར་ནས། བྱ་ལས་སྐུལ་ཚིག་ཟེར་ནས་དེ་ད་མིང་དེ་ཡང་ངས་གསར་དུ་བཏགས་བཞག་དེ་ཆ་ཚང་མིང་གསར་དུ་བཏགས་བཞག་རེད་བ། བྱ་ལས་སྐུལ་ཚིག་བྱ་ལས་སྐུལ་ཚིག་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱ་བའི་ཡུལ་གྱི་སྟེང་གི་འཕོ་འགྱུར་དེ་ཨ་ནི་རྩལ་དུ་བཏོན་ནས་མར་སྐུལ་མ་རྒྱག་དགོས་རེད་བ། དེ་སྔ་མ་དེ་ཚོ་ཆ་ཚང་བྱེད་པ་པོ་ལ་ཡོད་པའི་རྩོལ་བ་དེ་ཨ་ནི་རྩལ་དུ་བཏོན་ནས། བྱེད་འབྲེལ་དེ་རྩལ་དུ་བཏོན་ནས་མར་སྐུལ་མ་རྒྱག་གི་འདུག་བ། ད་ལྟ་དེ་འདྲ་བོ་ཡིན་ན་དཔེར་ན་དོན་འགྲུབ་པར་བྱོས་ཤིག་དོན་ཀུན་འགྲུབ་པར་བྱོས་ཤིག་ཟེར་ཏེ། འགྲུབ་པར་བྱོས་ཤིག་ཟེར་དེ་ག་རེ་ཟེར་ན་བྱ་ལས་སྐུལ་ཚིག་ཆགས་དེ། གང་ཡིན་ཟེར་ན་དོན་བྱེད་པ་པོ་ཞིག་གིས་དངོས་སུ་རྩོལ་བ་བསྐྱེད་ནས་དོན་དེ་འགྲུབ་པ་དེ་ལ་སྐུལ་མ་རྒྱག་གི་ཡོད་པ་ཡིན་ན་དེ་བྱ་ལས་སྐུལ་ཚིག་ཆགས་ཀྱི་མ་རེད་བ། བྱེད་ལས་སྐུལ་ཚིག་ཆགས་འགྲོ་བ། དེ་ག་རེ་ལབ་དགོས་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འགྲུབ་པར་བྱོས་ཤིག་དེ་འདྲས་ལབ་དགོས་རེད་བ། འོ་འདུག་བྱས་ནས་འགྲུབ་པར་བྱོས་ཤིག་ཡང་ན་འདི་འདྲ་བྱས་ནས་འགྲུབ་པར་བྱོས་ཤིག་ལབ། ད་ལྟ་ག་རེ་བྱ་བའི་ཡུལ་ཁོ་རང་དོན་དག་ཁོ་རང་མཐར་ཕྱིན་པ་དང་དོན་དག་ཁོ་རང་ཡོངས་སུ་འགྲུབ་སོང་བ་ཅིག་དེ་རྩལ་དུ་བཏོན་ནས་དེ་ལ་སྐུལ་མ་རྒྱག་དགོས་དུས་དེ་ཡོང་དགོས་ཀྱི་རེད་ད་ཟེར་ནས་སྐུལ་མ་རྒྱག་ཡ་ཡིན་པ་སོང་ཙང་ཨ་ནི་འགྲུབ་པར་བྱོས་ཤིག་ཟེར་ནས་དེ་ག་འབྲི་དགོས་ཟེར་ན། དེ་ཡིན་དུས་ཙང་ནས་ད་ལྟ་དེ་སྐབས་སུ་བབ་པ་ག་རེ་ཟེར་ན། བྱེད་མེད་ལས་ཚིག་འབྲི་དགོས་རེད། བྱེད་མེད་ལས་ཚིག་འགྲུབ་ཟེར་དེ་འདི་བྱེད་འབྲེལ་ལས་ཚིག་མ་ཡིན་པ་བྱས་བྱེད་མེད་ལས་ཚིག་བྱ་བའི་ཡུལ་གྱི་འཕོ་འགྱུར་དེ་འབུར་དུ་བཏོན་ནས་བྱ་ལས་དེ་འབུར་དུ་བཏོན་ནས། བྱ་བའི་ཡུལ་གྱི་འཕོ་འགྱུར་དེ་ལ་ག་ལབ་དགོས་རེད། བྱ་ལས་ལབ་དགོས་རེད། དེ་འབུར་དུ་བཏོན་དེ་ལ་སྐུལ་མ་རྒྱག་ཡ་རེད་བ། དོན་འགྲུབ་མཐར་ཕྱིན་པའི་གི་ལྡོག་ཆ་དེ་གོ་གི་ཡོད་རེད་བ། ད་ནི་དེ་ལ་སྐུལ་མ་རྒྱག་དེ་ཚོ་འགྲུབ་པར། དོན་དེ་འགྲུབ་པར་ཟེར་ནས་དེ་ཡང་ག་རེ་འབྲི་དགོས་རེད་ཟེར་ན་བྱེད་མེད་ལས་ཚིག་འདས་པ་འབྲི་དགོས་རེད། ད་དེ་ལ་བྱེད་མེད་ལས་ཚིག་མ་འོངས་པ་དང་ད་ལྟ་བ་བྲིས་ན་འགྲིག་གི་རེད་པས་ཟེར་ན་ད་འགྲིག་གི་ཡོད་མ་རེད། དེ་གོ་རྒྱུ་ཚོར་རྒྱུ་ཞེ་དྲག་མེད་པ་ཆགས་འགྲོ་གི་རེད། འོ་འདུག་བྱས་ནས་གྲུབ་པར་བྱོས་ཤིག་ཟེར་འདི་འདྲས་མ་ཡིན་པ་བྱས་འགྲུབ་པར་བྱོས་ཤིག་ད་དེ་བྱོས་ཤིག་ཟེར་དེ་སྐུལ་ཚིག་དངོས་དེ་ད་ག་རང་བྱེད་འབྲེལ་ལས་ཚིག་གི་སྐུལ་ཚིག་དེ་རེད་བ། དེ་ག་རང་བཞག་ཨ་ནི་སྔ་མ་དེ་བྱ་ཚིག་སྔ་མ་དེ་ག་རེ་འབྲི་དགོས་རེད་ཟེར་ན། བྱ་ཚིག་སྔ་མ་དེ་བྱེད་མེད་ལས་ཚིག་འདས་པ། གལ་སྲིད་སོ་སོ་ཡི་བྱ་ལས་སྐུལ་ཚིག་དེ་རྒྱབ་འདོད་ཡོད་པ་ཡིན་ན་ལས་ད་སོ་སོའི་འདོད་པ་རེད་བ། བྱ་ལས་སྐུལ་ཚིག་རྒྱག་ན་འདྲ། བྱེད་ལས་སྐུལ་ཚིག་རྒྱག་ན་འདྲ། བྱེད་འབྲེལ་སྐུལ་ཚིག་རྒྱག་ན་འདྲ། བྱེད་མེད་སྐུལ་ཚིག་རྒྱག་ན་འདྲ། སོ་སོའི་འདོད་པ་རེད། ཡིན་ན་ཡང་སོ་སོ་གི་ཞེ་འདོད་ལ་བྱེད་མེད་སྐུལ་ཚིག་རྒྱབ་འདོད་འདུག་ན། བྱེད་པ་པོ་གཞན་དང་མ་འབྲེལ་བའི་ཐོག་ནས་སྐུལ་མ་རྒྱག་འདོད་འདུག་ན། འདི་འགྲུབ་པའི་གི་ལྡོག་ཆ་དེ་གོ་གི་འདུག་ན་འགྲུབ་པར་བྱོས་ཤིག་འདི་ཡི་ཚབ་ལ་འགྲུབ་པར་གྱིས་ཤིག་འགྲུབ་པར་མཛོད་ཅིག་ཟེར་ནས་ད་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ནང་བྱང་ཆུབ་ཀྱི་སེམས་བསྐྱེད་པར་གྱིས་ཤིག་བསྐྱེད་པར་གྱིས་ཟེར་འདི་འདུག་བ། འདི་བྱེད་མེད་ལས་ཚིག་རེད་བ། དེ་བསྐྱེད་པའི་ལྡོག་ཆ་དེ། ཨ་ནི་གྱིས་ཟེར་དུས་འདི་སྐུལ་ཚིག་དངོས་དེ་བྱས། དེ་ཡིན་དུས་ཙང་འདི་ཡང་འདས་ཚིག་རང་སེམས་ཐུལ་བར་མཛོད་ཅིག་དེ་ཡང་ག་རེ་ཟེར་ན་བྱ་ལས་སྐུལ་ཚིག་ཐུལ་བ་ཟེར་དེ་བྱེད་མེད་ལས་ཚིག་རེད་བ། དེ་ཡིན་དུས་སེམས་བཏུལ་ནས་ཐུལ་བའི་གི་ལྡོག་ཆ་དེ་ཐོག་ལ་སྐུལ་ཚིག་རྒྱབ་དགོས་རེད། དེ་ཡིན་དུས་རང་སེམས་ཐུལ་བར་མཛོད་ཅིག་ལབ་ན་ཡང་འགྲིག་གི་རེད། ཡང་སོ་སོ་གི་བྱེད་འབྲེལ་རྩལ་འདོན་བྱེད་ཀྱི་ཡོད་འདོད་པ་ཡིན་ན་རང་སེམས་འདུལ་བར་མཛོད་ཅིག་འོ་དེ་ནས་ག་རེ་ལབ་ན་ཡང་སོ་སོ་འདོད་པ་རེད་ད། རང་སེམས་འདུལ་བར་མཛོད་ཅིག་ལབ་ན་འགྲིག་གི་རེད། རང་སེམས་ཐུལ་བར་མཛོད་ཅིག་ལབ་ན་འགྲིག་གི་རེད། ད་རང་སེམས་འདུལ་བར་མཛོད་ཅིག་ཟེར་ཏེ་ཁ་སང་ཞུས་ཚར་བ། དེ་དུས་བྱེད་ལས་ག་རེ་ཁ་སོ། བྱེད་ལས་སྐུལ་མ་ས་བཅད་ཀྱི་གྲས་ནང་ལ་འགྲོ་ཚར་བ། ད་ད་ལྟ་རང་སེམས་ཐུལ་བར་མཛོད་ཅིག་ཟེར་དུས་བྱ་ལས་སྐུལ་ཚིག་ཡིན། ད་དེ་ལ་མིང་ཅིག་བཏགས། བྱ་ལས་སྐུལ་ཚིག་དེ་ཐུལ། དེ་བྱ་ལས་ཀྱི་ལྡོག་ཆ་ནས་བསྟན་ཡོང་དོ། ཐུལ་བར་མཛོད་ཅིག་ད་དེ་ལ་ཐུལ་བར་གྱིས་ཤིག་ཐུལ་བར་བྱོས་ཤིག་ག་རེ་ལབ་ན་འགྲིག་དེ་ག་ནང་བཞིན་ཆར་མྱུར་དུ་བབ་པར་བྱོས་ཤིག་སྟེ། བབ་པ་ཟེར་ནས་བྱེད་མེད་ལས་ཚིག་དེ་ཡང་བྱེད་མེད་ལས་ཚིག་འདས་པ་བྲིས་དགོས་རེད། དེ་ལ་སྐུལ་ཚིག་དངོས་བྲིས་དགོས། ཨ་ནི་སྒྲོ་འདོགས་ཆོད་པར་གྱིས་ཤིག་དེ་ཆོད་པར་གྱིས་ཤིག་ཟེར་དེ་བྱ་ལས་སྐུལ་ཚིག་སྡིག་པ་དག་པར་མཛོད་ཅིག་དེ་ཡང་བྱ་ལས་སྐུལ་ཚིག་དེ་ཆོད་པ་ཟེར་དེ་བྱེད་མེད་ལས་ཚིག་དག་པ་ཟེར་དེ་བྱེད་མེད་ལས་ཚིག་འདི་མཛོད་ཟེར་དེ་སྐུལ་ཚིག་དངོས། གྱིས་ཟེར་དེ་སྐུལ་ཚིག་དངོས། འོ་འདུག་བྱས་ནས་ད་ཁྱེད་རྣམ་པ་ཧ་མ་གོ་བ་གང་ཡང་མི་འདུག་དེ་ནང་བཞིན་ད། ད་དུང་ཡག་པོ་ཅིག་ཤོད། བདེ་ལེགས་སུ་འགྱུར་བར་བྱོས་ཤིག་འོ་འདུག་བྱས་ནས། དེ་འདྲ་ཡོད་རེད་བ། བདེ་ལེགས་སུ་འགྱུར་བར་བྱོས་ཤིག་ཟེར། ད་དེ་འདིར་འགྱུར་བར་བྱོས་ཤིག་ཟེར་དེ་ག་རེ་ཟེར་ན་བྱ་ལས་སྐུལ་ཚིག་དེ་བྱེད་མེད་ལས་ཚིག་བེད་སྤྱོད་བཏང་ཞིག་འདུག་བ། ག་དེ་རྒྱ་གཞུང་འགྱུར་དེ་ག་རེ་འདས་ཚིག་ད་དེ་མ་ཡིན་པ་ཐུལ་ཟེར་ཡ་དེ་དང་འདི་ཆོད་ཟེར་ཡ་དེ་དང་། འདི་ཆོད་དང་ཐུལ་འདི་ཚོ་ཡིན་ན་ད་བྱ་ཚིག་སྒོ་གསུམ་ཡིན་དུས་ཙང་ནས་འདས་མ་འོངས་ད་ལྟ་གསུམ་ཀ་ལ་དག་ཆ་གཅིག་པ་ཡིན་དུས་ཞེ་དྲག་ཅིག་མགོ་ཚོས་ཐུབ་ཀྱི་མི་འདུག་བ། འདས་མ་འོངས་ག་རེ་བེད་སྤྱོད་བཏང་ཡོད། ཡིན་ན་ཡང་ད་འདི་འདྲ་བོ་དེ་འདི་འདས་ཚིག་འདྲ་བ། འདི་འདས་ཚིག་ཆགས་བསྡད་ཡོད་རེད། འདི་འགྱུར་ཟེར་འདི་འདས་ཚིག་ཆགས་བསྡད་ཡོད་རེད། འདི་དག་པ་ཟེར་འདི་འདས་ཚིག་ཆགས་དུས་ད་དེ་འདིའི་ཐོག་ནས་འདིའི་སྐབས་སུ་བྱེད་མེད་ལས་ཚིག་འདས་པ་བྲིས་དགོས་རེད་ད། བྱ་ལས་སྐུལ་ཚིག་བརྒྱབ་ཡོང་དུས་བྱེད་མེད་ལས་ཚིག་འདས་ཚིག་བྲིས་དགོས་རེད། འདས་པ་དེ་མ་གཏོགས་ད་ལྟ་བ་དང་མ་འོངས་པ་བྲིས་ན་ཨ་ནི་ཡག་པོ་ཡོད་མ་རེད། ད་ཅི་དང་། འདི་འདི་འདས་ཚིག་བྲིས་ན་རྦད་ཁོ་རང་ཡག་ག་འདུག་བ། དོན་འདི་གྲུབ་ཟིན་པའི་གི་འདི་ལ་སྐུལ་མ་རྒྱག་དགོས་རེད་བ། དོན་འདི་བྱང་ཆུབ་ཀྱི་སེམས་འདི་རང་གི་རྒྱུད་ལ་སྐྱེས་ཟིན་པ་ཅིག་གྱིས་ཤིག་ཟེར་བའི་དོན་དག་རེད། དེ་ནི་བྱང་ཆུབ་ཆར་པ་དེ་མྱུར་དུ་བབས་ཟིན་པ་ཅིག་བྱོས་ཤིག་ཟེར་བའི་དོན་དག་རེད་བ། དེ་འདི་ཙ་ནི་ཏག་ཏག་གོ་བ་བརྒྱབ་ན་ཡང་དེ་ལ་འདས་ཚིག་དེ་ཏག་ཏག་ཅིག་འོས་ཤིང་འཚམས་པ་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་མཁྱེན་པ་བྱས། ད་དེའི་རྗེས་སུ་བྱ་ལས་དགག་སྒྲའི་སྐུལ་ཚིག་བརྒྱད་པ་དེ་ལ། ད་བྱ་ལས་དགག་སྒྲའི་སྐུལ་ཚིག་ཟེར་དུས་དེ་ལ་དགག་པ་རྒྱག་ཤར་དགག་སྒྲ་རྒྱག་ཤར། སྤྱོད་ངན་དར་ཞིང་རྒྱས་པར་མ་བྱེད་ཅིག་དེ། དར་ཞིང་རྒྱས་པར་མ་བྱེད་ཅིག་ཟེར་དུས་བྱ་ལས་དགག་སྒྲའི་སྐུལ་ཚིག་རེད། བྱང་ཆུབ་ཀྱི་སེམས་བསྐྱེད་པར་མ་བྱེད་ཅིག་ད་དེ་འདྲས། ནམ་རྒྱུན་ད་ང་རང་ཚོ་གིས་ད་ཅིག་ལབ་དགོས་མ་རེད་དེ། ཡིན་ན་ཡང་བདུད་ལྷས་བྱིན་ལ་སོགས་པ། དེ་ནང་བཞིན་བྱས་ནས་ནག་ཕྱོགས་ཀྱི་བདུད་ཀྱི་རིགས་སུ་གྱུར་པ་དེ་ཚོས་ག་ལབ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པར་མ་བྱེད་ཅིག་ ལབ་ཆོག་གི་རེད་བ། འོ་དེ། ཨ་ནི་རང་སེམས་འཁྲུགས་པར་མ་མཛད་ཅིག་དེ་འདུག་བ། འདི་ལ་ག་ལབ་དགོས་རེད། བྱ་ལས་དགག་སྒྲའི་སྐུལ་ཚིག་དེ་དུས་དེ་མ་བྱེད་ཟེར་ནས་དགག་སྒྲ་ཅིག་བརྒྱབ་བཞག་རེད་བ། འོ་འདུག་བྱས་ནས། ད་དེ་དགག་སྒྲ་བརྒྱབ་བཞག་དུས་དེ་ཡང་བྱ་ཚིག་ད་ལྟ་བ། ད་ལྟ་བ་ད་ལྟ་བ་བྲིས་དགོས་རེད། གལ་སོང་། མ་བྱེད་ཅིག་མ་བྱེད་ཅིག་མ་མཛད་ཅིག་ཟེར་དེ་དོན་དག་ག་རེ། འདི་དགག་སྒྲའི་སྐུལ་ཚིག་དེ་དེ་ལ་བརྒྱབ་བཞག་རེད་བ། དེ་ཡིན་དུས་ཙང་ནས་བྱ་ཚིག་ཕྱི་མ་ཐམས་ཅད་བྱ་ཚིག་ད་ལྟ་བ་བྲིས་དགོས་རེད། བྱ་ཚིག་སྔ་མ་ཐམས་ཅད་ག་རེ་བྲིས་དགོས་རེད་ཟེར་ན་འདས་ཚིག་དེ་ད་འདས་ཚིག་འདི་གཉིས་འདས་ཚིག་ཡིན་པ་ད་གཞི་བཞག་བྱེད་དགོས་རེད་ད། ད་བྱང་ཆུབ་ཀྱི་སེམས་བསྐྱེད་པ་འདི་འདས་ཚིག་རྩོད་མེད། འདི་འདས་ཚིག་རྩོད་མེད། འོ་འདི་འདས་ཚིག་རྩོད་མེད། འོ་དེ་འདས་ཚིག་རང་བྲིས་དགོས་རེད་ད། བྱང་ཆུབ་སེམས་བསྐྱེད་པར་མ་བྱེད་ཅིག་རང་སེམས་འཁྲུགས་པར་མ་མཛད་ཅིག་འདས་ཚིག་བྲིས་ནས་གལ་སོང་། གང་ཡིན་ཟེར་ན་བྱ་ལས་སྐུལ་ཚིག་ར། བྱ་ལས་སྐུལ་ཚིག་གི་བྱ་ཚིག་སྔ་མ་ཐམས་ཅད་བྱེད་མེད་ལས་ཚིག་འདས་པ་དེ་བྲིས་དགོས་རེད་བ། འོ་དེ་བྱས། ད་ཕྱི་མ་དེ་ག་རེ། དགག་སྒྲ་ཡིན། དགག་སྒྲའི་སྐུལ་ཚིག་ཡིན་པ་སོང་ཙང་ཡང་འདི་བྱ་ཚིག་ཕྱི་མ་ཐམས་ཅད་ད་ལྟ་བ་བྲིས་དགོས་རེད། བྱ་ལས་སྐུལ་ཚིག་གི་བྱ་ཚིག་ཕྱི་མ་ཐམས་ཅད་ག་རེ་བྲིས་དགོས་རེད་ཟེར་ན་བྱེད་འབྲེལ་གྱི་ཡང་སྐུལ་ཚིག་དངོས་དེ་བྲིས་དགོས་རེད། འོ་དེ་འདྲའི་ཁྱད་པར་ཡོད། དེ་ཟླ་བ་མང་པོའི་བར་དུ་མཆོད་པར་མ་བགྱིད་ཅིག་སྟེ། མཆོད་པར་མ་བགྱིད། འདི་མཆོད་པ་ཟེར་དེ་བྱེད་མེད་ལས་ཚིག་རེད་བ། ཕྱོགས་ཀུན་ཏུ་འཕེལ་བར་མ་མཛད་ཅིག་སྟེ། འཕེལ་བ་ཟེར་དེ་བྱེད་མེད་ལས་ཚིག་རེད་བ། ད་དེ་མཆོད་པ་དང་འཕེལ་བ་ཟེར་ཡ་གཉིས་དེ་འདས་མ་འོངས་ད་ལྟ་ཚང་མ་ལ་ཡང་དག་ཆ་གཅིག་པ་ཡིན་པ་སོང་ཙང་གསལ་པོ་ཞེ་དྲག་ཅིག་སླེབས་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་ད་གོང་མ་དེ་ཚོ་ཡིན་པ་ཡིན་ན་འདས་པ་འདས་པ་འདས་པ། འོ་དེ་ཡིན་དུས་འདས་པ་འདས་པ་བྲིས་དགོས་རེད་ཟེར། ད་དེ་ཡང་འདས་པ་ཡིན་པ་གཞི་བཞག་བྱེད་བྱ་དགོས་རེད། འོ་ད་དེ་འདྲའི་བྱ་ཚིག་སྒོ་གསུམ་འདྲ་བོ། གཟུགས་མི་འགྱུར་བའི་ལས་ཚིག་ཡིན་ན་ད་བེད་སྤྱོད་བཏང་ཤེས་འདུག་གོ། མིག་བཙུམ་ནས་བྲིས་བཞག་ན་ཏག་ཏག་ར་འགྲོ་བཞག་གི་རེད་བ། ད་ཡིན་ན་ཡང་དེ་འདྲ་གཟུགས་འགྱུར་བ་ཡིན་ན་ད་དེ་ལ་འདས་ཚིག་རང་བྲིས་དགོས་རེད། དེ་ལ་འདས་ཚིག་རང་བྲིས་དགོས་རེད་མ་གཏོགས་ད་ལྟ་བ་དང་མ་འོངས་པ་བྲིས་པ་ཡིན་ན་ནི་འགྲིག་གི་ཡོད་མ་རེད། བྱ་ལས་དགག་སྒྲའི་སྐུལ་ཚིག་འདས་ཚིག་བྲིས་ན་དོན་དག་དེ་ཡག་ག་སྟོན་ཐུབ་ཀྱི་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་འོ་དེའི་ཐོག་ནས་ད་ག་རེ་ཆགས་འགྲོ་གི་རེད་ཟེར་ན། སྐུལ་ཚིག་རྣམ་པ་བརྒྱད། སྐུལ་ཚིག་དང་པོ་སྐུལ་ཚིག་དངོས་ནས་བཟུང་སྟེ་ཨ་ནི་བརྒྱད་པ། བྱ་ལས་དགག་སྒྲའི་གི་སྐུལ་ཚིག་བར་དུ་སྐུལ་ཚིག་རྣམ་པ་བརྒྱད་བྱས། ད་དེ་དུས་ད་དང་པོ་འོག་མ་དེ་བྱ་ལས་སྐུལ་ཚིག་དང་ཨ་ནི་བྱ་ལས་དགག་སྒྲའི་སྐུལ་ཚིག་འདི་གཉིས་པོ་དེ་ད་བྱེད་མེད་ལས་ཚིག་གི་ཐོག་ནས་འདི་ཁོ་རང་ད་མ་འདྲ་བ་ཅིག་ཁ་ཁ་ཅིག་ཁ་ཁ་ཅིག་སླེབས་བསྡད་ཀྱི་ཡོད་རེད་ད། ད་འདི་དྲུག་པོ་དེ་འདི་སྔ་མ་དྲུག་པོ་དེ་ཡིན་པ་ཡིན་ན་ད་ཚང་མ་ཡང་མཐར་ཆགས་སུ་བསྒྲིགས་བཞག་ན་ད་ལམ་སང་ཁོ་ར། དཔེར་ན་ད་འདི་སེམས་ལ་འདི་འདུག་བ། སེམས་ལ་ཞོག་ཅིག་སེམས་ལ་མ་འཇོག་ཅིག་སེམས་ལ་བཞག་པར་བྱ། སེམས་ལ་བཞག་པར་མི་བྱ། སེམས་ལ་འཇོག་ཏུ་ཆུག་སེམས་ལ་འཇོག་ཏུ་མ་འཇུག་ཟེར། ཏག་ཏག་ཁོ་ར་འདི་དྲུག་པོ་དེ་ལྟོ་བསྒྲིགས་ནས་སྦྱར་བཞག་ན་དེ་ལྟད་མོ་ལྟོས་ཤིག་ལྟད་མོ་མ་ལྟ་ཞིག་ལྟད་མོ་ལྟ་བར་བྱ། ལྟད་མོ་ལྟ་བར་མི་བྱ། ཨ་ནི་ལྟད་མོ་ལྟ་རུ་ཆུག་ལྟད་མོ་ལྟ་རུ་མ་འཇུག་ཟེར། ད་དེ་དུས་བྱ་ཚིག་ཁོ་རང་ག་འདྲས་ག་འདྲས་བེད་སྤྱོད་བཏང་འདུག་ཏག་ཏག་ཁོ་རང་བཀྲ་ལམ་མེ་ཁོ་རང་མ་འདྲ་བ་རིགས་དྲུག་ཐམ་པ་སྦྱར་བཞག་དེ་ནི་སྦྱར་བཞག་ན་ནི་ཁོ་འདྲ་པོ་འདྲ་པོ་ཡིན་པ་ལ་ཨ་ནི་བྱ་ཚིག་དེ་ཁོ་རང་སྐུལ་མ་རྒྱབ་སྟངས་དེ་མ་འདྲ་བ་ཡིན་པ་དང་བྱ་ཚིག་དེ་ཡང་མ་འདྲ་བ་བེད་སྤྱོད་བཏང་ཡིན་པ་དེ་གསལ་པོ་བྱས་ནས་མཁྱེན་ཐུབ་ཀྱི་རེད།